མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐུགས་བསྐྱེད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་ད། རྒྱུ་རྐྱེན་གྱི་སྐོར་བཤད་པ་རེད་བ། རྐྱེན། ད་རྐྱེན་དེ་ལ་དེ་ནི་ཁ་སང་གོང་དུ་རྒྱུ་ཡི་རྐྱེན་དང་དེ་མ་ཐག་པའི་རྐྱེན་དང་དམིགས་པའི་རྐྱེན་དང་བདག་པོའི་རྐྱེན་དུ་བལྟ་བར་བྱའོ་ཟེར་ན། ད་རྐྱེན་དེ་འདྲ་བཞི་ཡོད་དུས་ཙང་ནས། དེ་ནས་ད་ད་ལྟ་དམིགས་རྐྱེན་བཤད་པའི་སྐབས་དེར་ད་གསུམ་པ། ཡ་གསུམ་པ་དམིགས་པའི་རྐྱེན་ལྟ་བུ་བཤད་ན། ད་དམིགས་རྐྱེན་གྱི་ཐོག་ནས་ག་འདྲ་བྱས་ནས་བཤད་དགོས་རེད་གསུངས་རེད། ད་འདི་དམིགས་རྐྱེན་འདི་ལ་དེ་ནས་ད་ལྟ་ཕར་ཕྱིན་གྱི་སྐབས་འདྲ་ཅིག་ཡིན་ན། དམིགས་པ་ཆོས་རྣམས་ཐམས་ཅད་དེ་ཟེར་ན་གསུངས་རེད་བ། ཐེག་ཆེན་སྒྲུབ་པའི་གི་དེ་ནས་ད་གཏན་ལ་དབབ་བྱེད་ཀྱི་ཆོས་དེ་དམིགས་པའི་གི་ཡུལ་དེ་ག་རེ་ཟེར་ན། ད་ཆོས་ཐམས་ཅད་དེ་དེ་ནས་དམིགས་པ་ལ་བཞག་ཆོག་གི་ཡོད་ཟེར་ན། དེ་ནས་དམིགས་པ་ཆོས་རྣམས་ཐམས་ཅད་ཟེར་ན་གསུངས་པ་ཡིན་པར་ད། ད་ད་ལྟ་འདི་ནས་གཙོ་བོ་དེ་དང་མཐུན་པར་བྱས་ནས། མདོར་ན་དེ་ནས་དེ་དང་དེ་གཙོ་བོ་ཤེས་པ་དེ་གི་དེ་ནས་ད་ཀུན་གཞིའི་སྟེང་དུ་ཤེས་པའི་བག་ཆགས་དེ་འདྲ་ཅིག་ཡོད་སོང་བ་ཡིན་དུས་ཙང་ནས། དེའི་དབང་གིས་དེ་ནས་ཡུལ་ཡོད་པ་དེ་འདྲ་ཅིག་འཛིན་ཡོང་བའི་ཚེ་ན། དེ་ནས་དམིགས་པར་བྱེད་མཁན་གྱི་སྒོ་ནས་དེ་ནས་དམིགས་རྐྱེན་ཟེར་ན་བཤད་དགོས་དུས་ཙང་ནས། གཙོ་བོ་ད་ཡུལ་གང་ཡིན་པ་དེ་ལ་དེ་ནས་དམིགས་རྐྱེན་ཟེར་ན་ད་གསུངས་བཞག་པ་དེ་འདྲ་ཅིག་རེད། ཨོ་ཡ། ད་དེ་འདྲ་བོ་དམིགས་པའི་རྐྱེན་ལྟ་བུ་བཤད་ན། དེ་ནས་ཡུལ་ཡོངས་སུ་ཆད་པའི་དམིགས་པ་དང་། ད་འདི་ནས་དམིགས་རྐྱེན་འཇོག་བྱེད་དེ་ལ་བསམ་བློ་མ་འདྲ་བ་མ་འདྲ་བ་སྒོ་ནས་དེ་ནས་བཏང་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་རེད་གསུངས་རེད། དེ་ཡིན་དུས་ཙང་ནས་དཔེར་ན་དབང་ཤེས་ལྔ་པོ་འདྲ་ཅིག་ཡིན་ན། དེ་ནས་ཡུལ་ཐམས་ཅད་འཛིན་ཐུབ་ཀྱི་མ་རེད་བ། དེ་ནས་མིག་དབང་འདྲ་ཅིག་ན་ཡུལ་གཟུགས། རྣ་དབང་འདྲ་ཅིག་ན་ཡུལ་སྒྲ། སྣ་དབང་འདྲ་ཅིག་ན་ཡུལ་དྲི། ད་ལྕེ་དབང་འདྲ་ཅིག་ན་ཡུལ་རོ་བྱས་ནས་དེ་ནས་ཡུལ་སོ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 ་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་དུས་ཙང་ནས་ཡུལ་ཡོངས་སུ་ཆད་པའི་གི་དམིགས་པ་ཟེར་ཡ་འདི་དབང་ཤེས་ལྔ་གི་དམིགས་ཡུལ་དུ་གྱུར་པ་དེ་ལ་ཡུལ་ཡོངས་སུ་ཆད་པའི་དམིགས་པ་ཟེར་གྱི་རེད། ཁོ་ཡུལ་ཁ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 ་སྡེ་ཚན་སོ་སོ་ཡོད་དེ་རེད་བ། མིག་དབང་ལ་མིག་དབང་གི་ཡུལ། རྣ་དབང་ལ་རྣ་དབང་གི་ཡུལ་སོ་སོ་ཡོད་དེ་རེད། དེ་འདྲ་ཡིན་དུས་ཙང་ནས་ཡུལ་ཡོངས་སུ་ཆད་པའི་དམིགས་པ་གསུངས་རེད། དེ་ནས་ཡུལ་ཡོངས་སུ་མ་ཆད་པའི་དམིགས་པ་ཟེར་དུས་ཙང་ནས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པའི་གི་དེ་ནས་དེ་དང་དེ་དག་ཡུལ་ལྟ་བུ་དེ་ལ་དེ་ནས་ཡུལ་ཡོངས་སུ་མ་ཆད་པའི་གི་ད་དམིགས་པ་གསུངས་པ་རེད། འོ་དེ་འདྲ། དེ་ནས་ཡུལ་ལ་བཀྲ་བར་འཛིན་པ་མེད་པའི་དམིགས་པ་དང་གསུངས་དུས་ཙང་ནས། ད་ཡུལ་ལ་བཀྲ་བར་འཛིན་པ་མེད་པ་ཟེར་ཡ་དེ་ཡུལ་དཔེ་ཅིག་གསལ་པོ་བྱས་ནས་ངེས་པ་མེད་པ་འཛིན་པའི་གི་དམིགས་ཡུལ་གསུངས་དུས་ཙང་ནས། ད་དུད་འགྲོ་འདྲ་བོ་དང་། ཡང་ན་ཅིག་མི་འདྲ་བོ་ཅིག་ན་ཡང་བྱིས་པ་ཆུང་ཆུང་། དེ་ནས་པའི་ཐ་སྙད་ལ་ཁྱོན་ནས་བྱང་ཆ་མེད་ལྡན་གྱི་བུམ་པ་ཟེར་དུས་སུ་ལ་ལབ་ཀྱི་ཡོད། ཀ་བ་ཟེར་དུས་སུ་ལ་ལབ་ཀྱི་ཡོད་མེད་ཧ་མི་གོ་བ། ད་དེ་འདྲའི་གི་བྱིས་པ་རྣམས་ཀྱི་དེ་ནས་ད་ཡིད་ཤེས་ཅིག་ཡོད་ཆོག་རེད་བ། བརྡ་ལ་མ་བྱང་བའི་གི་བྱིས་པ་སོ་སོ་སྐྱེ་བོ་བྱིས་པ་སྤུ་གུ་ཆུང་ཆུང་གི་ཡིད་ཤེས། འོ་དེ་འདྲའི་གི་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་བརྟེན་ནས་མིང་ལ་བརྟེན་ནས་དེ་ནས་མཚན་མའི་གི་ཡུལ་དེ་བཀྲ་བར་འཛིན་ཐུབ་ཀྱི་མ་རེད། ང་ཚོ་བརྡ་ལ་གོམས་འདྲིས་ཐེབས་བསྡད་མཁན་འདྲ་ཅིག་ནི་བུམ་པ་ཟེར་ནས་སྒྲ་གོ་བ་ཙམ་གྱི་སྒོ་ནས་བུམ་པ་དེ་གསལ་ཏིང་ངེ་བློ་ངོ་ལ་ཤར་ཆོག་གི་ཡོད་རེད་བ། ད་དེ་འདྲའི་གི་མིང་དང་བརྡ་ལ་ཁྱོན་ནས་བྱང་ཆ་མེད་ལྡན་གྱི་སྤུ་གུ་ཆུང་ཆུང་འདྲ་ཅིག་ནི་བུམ་པ་ཟེར་ལབ་དུས་ཙང་ནས་ག་རེ་ག་རེ་ཡོད་མེད་དེ་བློ་ངོ་ལ་དེ་ནས་ཤར་མ་ཐུབ་པ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་བྱིས་པ་སྤུ་གུ་ཆུང་ཆུང་གི་ཡིད་ཀྱི་རྣམ་པར་ཤེས་པ་དང་དེ་ནས་དུད་འགྲོ་ལ་སོགས་པའི་ཡིད་ཀྱི་རྣམ་པར་ཤེས་པའི་ཡུལ་དུ་གྱུར་པའི་ད་དམིགས་པ་གང་ཡིན་པ་དེ་ལ་དེ་ནས་ཡུལ་ལ་བཀྲ་བར་འཛིན་པ་མེད་པའི་གི་དམིགས་པ་ཟེར་ན་ད་དེ་འདྲ་བྱས་ན་གསུངས་པ་ཡིན་པ་རེད། འོ་ཡ། དེ་ནས་ཡུལ་ལ་བཀྲ་བར་འཛིན་པའི་དམིགས་པ་དང་གསུངས་དུས་ཙང་ནས། ད་ཡང་དེ་ནས་བརྡ་ལ་བྱང་ཆ་ཐེབས་བསྡད་མཁན། མིང་དང་དོན་གཉིས་ཀྱི་འབྲེལ་བ་ཆ་ཚང་ངེས་བསྡད་མཁན། དེ་འདྲའི་གི་གང་ཟག་གིས་ད་དྲུག་པ་ཡིད་ཀྱི་རྣམ་པར་ཤེས་པའི་ཡུལ་དུ་གྱུར་པ་གང་ཡིན་པ་དེ་ནི་དེ་ནི་ཡུལ་ལ་བཀྲ་བར་འཛིན་པའི་གི་དམིགས་པ་ཟེར་ནས་བཤད་པ་ཡིན་པ་རེད། འོ་ཡ། ཡུལ་ལ་བཀྲ་བར་འཛིན་པའི་དམིགས་པ་དང་། དེ་ནས་དེ་བཞིན་དུ་དངོས་པོ་དང་བཅས་པའི་ཡུལ་གྱི་དམིགས་པ་དང་གསུངས་དུས་ཙང་ནས། ད་ཡང་ཡུལ་ཐ་སྙད་ཙམ་དུ་རྫས་སུ་ཡོད་བསྡད་པ་བུམ་པ་དང་ཀ་བ་ད་དེ་འདྲའི་བྱས་ནས་ཅིག་ཐ་སྙད་ཙམ་དུ་རྫས་སུ་ཡོད་བསྡད་པའི་དངོས་པོ་ལ་དམིགས་བསྡད་མཁན་གྱི་ཤེས་པ་དེ་ཚོ་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན། དངོས་པོ་དང་བཅས་པའི་ཡུལ་གྱི་དམིགས་པ་དང་གསུངས་པ་རེད། དེ་ནས་དངོས་པོ་མེད་པའི་གི་ཡུལ་གྱི་དམིགས་པ་དང་གསུངས་དུས་ཙང་ནས། དཔེར་ན། ད་ལྟ་འདི་ཡོད་རེད་བ། བདག་ཏུ་ལྟ་བ་ལྟ་བུ། བདག་འཛིན་འདྲ་ཅིག་ཡིན་ན་ཡུལ་དེ་ནི་དངོས་པོར་གྲུབ་པ་དེ་འདྲ་ཅིག་བདག་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་བདག་ཏུ་འཛིན་པ་འདྲ་བོ། འོ་ད་དེ་ཚོ་འདྲ་ཅིག་ཡིན་ན་ད་དེའི་ཡུལ་དུ་གྱུར་པའི་གི་དེ་ནི་དམིགས་པ་གང་ཡིན་པ་དེ་ལ་དངོས་པོ་མེད་པའི་ཡུལ་གྱི་དེ་ནི་དམིགས་པ་གསུངས་རེད། དེ་བཞིན་དུ་དེ་ནི་དངོས་པོའི་དམིགས་པ་དང་ཀུན་བརྟགས་པའི་དམིགས་པ་དང་ཕྱིན་ཅི་ལོག་གི་དམིགས་པ་གསུངས་འདུག་ད་དངོས་པོའི་དམིགས་པ་ཟེར་ཡ་འདི། དཔེར་ན། རྟོག་མེད་ གི་བློ་དེ་འདྲས་དང་། དེ་བཞིན་དུ་རྟོག་པ་ཡིན་ན་ཡང་རྟོག་པ་དོན་མཐུན་དེ་འདྲ་ཡོད་ཆོག་གི་རེད་བ། འོ་དེ་ཚོ་གི་དེ་ནས་དེ་དང་དེའི་དམིགས་ཡུལ་དེ་ཚོ་ལ་དེ་ནི་དངོས་པོའི་དམིགས་པ་ཟེར་ནས་བཤད་པ་ཡིན་པ་རེད། རྟོག་པ་དོན་མཐུན་གྱི་དམིགས་ཡུལ་དེ་འདྲ་ལ། འོ་དངོས་པོའི་དམིགས་པ། དེ་ནས་དེ་ནང་བཞིན་དུ། ཀུན་བརྟགས་པའི་དམིགས་པ་དང་ཟེར་ཡ་འདི་གི་དཔེར་ན་དེ་ནས། ང་རང་ཚོ་ད་སོ་སོའི་སྐྱེ་བོ་འདྲ་ཅིག་ཡིན་ན་སོ་སོའི་སྐྱེ་བོ་དེ་འདྲའི་གི་ཟག་མེད་ལ་དམིགས་ཡོང་བའི་ཚེ་ན་ཟག་མེད་ལ་ཚུལ་བཞིན་དུ་དམིགས་ཐུབ་ཀྱི་མ་རེད་བ། ད་ཟག་མེད་ཟེར་ཡ་དེ་ཨེ་འདྲ་ཅིག་ཡིན་གྱི་རེད་བསམ་ནས་ད་ཅིག་བློ་གི་ཕར་སྒྲོ་བཏགས་པ་ལྟ་བུ་བྱས་ན་དེ་ནི་དམིགས་དགོས་ཀྱི་ཡོད་རེད། དོན་དམ་པའི་བདེན་པ་ཟེར་ཡ་དེ་ང་ཚོ་བློ་ཡུལ་དུ་ཤོར་ནས་ཤར་མ་མྱོང་གོང་དུ་ད་དཔེ་ཅིག་གཞུང་ལུགས་ནང་ལ་དོན་དམ་བདེན་པའི་གི་ཁྱད་ཆོས་དེ་འདྲ་བཤད་ཡོང་དུས་ན་འོ་ད་དོན་དམ་པའི་བདེན་པ་ཟེར་ཡ་དེ་འདི་འདྲ་ཅིག་ཡིན་ས་རེད་བསམ་ནས་ཕར་བློ་ངོ་ལ་འཛིན་འགྲོ་ཡ་འདྲ་བོ། དེ་ནང་བཞིན་དུ་ང་རང་ཚོ་གི་ད་ལྟ་འདི། གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་སྐོར་བཤད་ཡོང་དུས་ཙམ་ན་ད་གཟུགས་ཁམས་ཟེར་ཡ་ཐ་ན་འདི་འདྲ་ཅིག་ཡོད་ས་རེད་བསམ་པ་ང་ཚོ་བློ་ངོ་ལ་ཅིག་བཀོད་ནས་འགྲོ་དགོས་རེད་བ། འོ་ད་དེ་འདྲའི་གི་དམིགས་རྐྱེན་གང་ཡིན་པ་དེ་ལ་ཀུན་ཏུ་བརྟགས་པའི་དམིགས་པ། ཀུན་བརྟགས་པའི་དམིགས་པ་ཟེར་ཡ་དེ་རེད། འོ་དེ་འདྲ་དང་། དེ་ནས་དེ་ནང་བཞིན་དུ་ཕྱིན་ཅི་ལོག་གི་དམིགས་པ་དང་གསུངས་འདུག་ཕྱིན་ཅི་ལོག་གི་དམིགས་པ་གསུངས་ཡོང་དུས་ཙམ་ནས་དེ་ནས་ད་ལྟ་འདི་མི་རྟག་པ་ལ་རྟག་པར་འཛིན་པ་དང་། དེ་ནང་བཞིན་དུ་བདག་མེད་ལ་བདག་ཏུ་འཛིན་པ། ད་ང་ཚོའི་བློ་ཕྱིན་ཅི་ལོག་པ་བཞི་ཡོད་རེད་གཙོ་བོ། འོ་དེ་འདྲའི་གི་བློ་དེ་ཚོ་གི་དམིགས་པ་གང་ཡིན་པ་དེ་ལ་ཕྱིན་ཅི་ལོག་གི་དམིགས་པ་ཟེར་ནས་བཤད་པ་ཡིན་པ་རེད། འོ་དེ་འདྲ་དང་། དེ་ནས་ཕྱིན་ཅི་མ་ལོག་པའི་གི་དམིགས་པ་གསུངས་ཡོང་དུས་ཙང་ནས་ཆོས་ཐམས་ཅད་དེ་ནས་བདག་མེད་འདྲ་བོ་དང་། དེ་བཞིན་དུ་འདུ་བྱེད་མི་རྟག་པ་ལྟ་བུ་དང་དེ་འདྲའི་དམིགས་མཁན་གྱི་བློ་གི་དམིགས་པ་གང་ཡིན་པ་དེ་ལ་ཕྱིན་ཅི་མ་ལོག་པའི་དེ་ནས་དམིགས་པ་ཟེར་ནས་གསུངས་རེད། དེ་ནས་དེ་བཞིན་དུ་ཐོགས་པ་དང་བཅས་པའི་དམིགས་པ་དང་གསུངས་འདུག་ཐོགས་པ་དང་བཅས་པའི་དམིགས་པ་གསུངས་དུས་ཙང་ནས་ཤེས་སྒྲིབ་མ་སྤངས་པའི་གི་གང་ཟག་གི་རྒྱུད་ཀྱི་ད་དམིགས་པ་དེ་ཚོ་ལ་ཐོགས་པ་དང་བཅས་པའི་དམིགས་པ་གསུངས་རེད། ཐོགས་པ་དང་བཅས་པ་དང་། དེ་ནས་ཐོགས་པ་མེད་པ་གསུངས་དུས་ཙང་ནས་ཤེས་བྱའི་སྒྲིབ་པ་ལས་གྲོལ་ཟིན་པའི་གི་ད་སངས་རྒྱས་ལྟ་བུ་དེ་འདྲའི་གི་ཡེ་ཤེས་ཀྱི་ཡུལ་དུ་བྱེད་པའི་དམིགས་པ་ལྟ་བུ་དེ་ལ་ནི་ཐོགས་པ་མེད་པའི་དམིགས་པ་ཟེར་ནས། འོ་ད་དེ་འདྲ་བྱས་ན་ད་དམིགས་རྐྱེན་དེ་ལ། དེ་ནས་ནང་ཚན་གྱི་ཅིག་ཤེས་པ་ཡུལ་ལ་འཇུག་ཚུལ་གྱི་སྒོ་ནས་དབྱེ་སོང་བ་ཡིན་ན། འོ་ད་དེ་ལྟ་བུ་ཅིག་ཡོད་པ་ཡིན་པ་རེད་ཟེར་ན། ད་དེ་གི་དེ་ནི་དམིགས་རྐྱེན་དེ་བཤད་པ་ཡིན་པ་རེད། འོ་ཡ། ད་འདི་ཚོ་འགྲེལ་པའི་ནང་ལ་དཔེར་ན་ཅིག་དམིགས་རྐྱེན་གྱི་མཚན་ཉིད་ཟེར་ཡ་འདྲ་དང་། དམིགས་རྐྱེན་གྱི་རབ་དབྱེ་གསུང་ཡ་འདྲ་དང་། དམིགས་རྐྱེན་འཇོག་ཚུལ་དང་། དེ་ནི་དམིགས་རྐྱེན་ཡོངས་སུ་ཤེས་པར་བྱ་བ་དང་། དམིགས་རྐྱེན་གྱི་དེ་ནི་སྤོང་བ་དང་། དེ་འདྲ་བྱས་ནས་གང་ལྟར་ཞིབ་ཕྲ་བྱས་ནས་མར་གསུངས་ཡོང་གི་འདུག་བ། དེ་ཡིན་དུས་ད་དེ་ཚོ་གཙོ་བོ་འགྲེལ་པའི་གནས་སྐབས་སུ་དེ་ནི་གཟིགས་ཅིག་ད་འདི་ནས་མར་དེ་ནས་བཞི་པ་བདག་པོ་རེད། བདག་པོས་ཇི་ལྟ་བུ་ཞེ་ན། རྟེན་ལ་དབང་བྱེད་པ་དང་། འཕེན་པ་ལ་དབང་བྱེད་པ་དང་། ལྷན་ཅིག་འབྱུང་བ་ལ་དབང་བྱེད་པ་དང་། ད་བདག་རྐྱེན་གྱི་དབྱེ་བ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་བདག་རྐྱེན་ཟེར་ཡ་འདི་དེ་ནས་དེ་དང་འདི་ད། མངོན་པ་མཛོད་ཀྱི་ནང་ལ་དེ་ནས་བྱེད་རྒྱུ་ཞེས་བྱ་བདག་པོར་བཤད་གསུངས་པ་རེད། དེ་གསུངས་དུས་ཙང་ནས་ཁ་སང་དེ་ནས་རྒྱུ་དྲུག་ཡོད་པ། རྒྱུ་དྲུག་ནང་ནས་རང་ལས་གཞན་པ་བྱེད་རྒྱུ་རྒྱུ་ཟེར་ཡིན་དུས་ཙང་ནས་ད་འབྲས་བུ་སྐྱེ་བ་ལ་དེ་ནས་གནོད་མི་བྱེད་མཁན་གྱི་རིགས་དེ་ལ་དེ་ནས་སྤྱིར་བཏང་བྱེད་རྒྱུ་ད་བཏགས་པ་ཙམ་དེ་འདྲ་ཞིག་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་བྱེད་རྒྱུ་གང་ཡིན་པ་དེ་ལ་ཕར་དབྱེ་ཡོང་དུས་ཙང་ནས་བྱེད་རྒྱུ་ནུས་བཅས་དང་བྱེད་རྒྱུ་ནུས་མེད་ཟེར་ན་ད་དེ་འདྲ་གསུངས་ཡོང་དུས། དེ་འདྲ་བོ་བྱེད་རྒྱུ་ནུས་བཅས་དང་ནུས་མེད་གང་གི་དབྱེ་བ་མ་ཕྱེ་བའི་གི་དེ་ནི་བྱེད་རྒྱུ་གང་ཡིན་པ་དེ་ལ་ད་བདག་རྐྱེན་གྱི་རྣམ་གཞག་དེ་འདྲ་ཅིག་ད་མངོན་པ་མཛོད་ཀྱི་སྐབས་ལ་དེ་འདྲ་ཅིག་གསུངས་པ་ཡིན་པ་རེད་བ། ད་ཐ་ན་འདི་ནས་ཡང་ད་དེ་ནང་བཞིན་བྱས་ནས་གང་ལྟར་འབྲས་བུ་འབྱུང་བ་ལ་དབང་བསྒྱུར་བར་བྱེད་མཁན་དེ་ལ་དེ་ནི་བདག་རྐྱེན་ཟེར་ནས་གསུངས་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་རྟེན་ལ་དབང་བྱེད་པ་དང་། འཕེན་པ་ལ་དབང་བྱེད་པ་དང་། ལྷན་ཅིག་འབྱུང་བ་ལ་དབང་བྱེད་པ་དང་། དབང་བྱེད་པ་ཟེར་ཡང་བདག་རྐྱེན་གྱི་མཚན་ཉིད་འདྲ་བོ་ཅིག་རེད་བ། ད་དེ་བྱས་ཡོང་དུས་ཙང་ནས་དབང་བྱེད་ཚུལ་སྒོ་ནས་དབྱེ་ཡོང་བའི་ཚེ་ན། ད་འདི་ནང་དུ་ག་རེ་གསུངས་པ་རེད་ཟེར་ན། དང་པོ་དེ་ནས་རྟེན་ལ་དབང་བྱེད་པ་ཟེར་ཡ་ཅིག་ད་རྟེན་ལ་དབང་བྱེད་པ་གསུངས་ཡོང་དུས་ཙང་ནས། ད་ལྟ་འདི་ཐོག་མའི་གི་དེ་ནས་ང་ཚོ་འཇིག་རྟེན་ཁམས་འདི་གྲུབ་པའི་སྐབས་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་ད། ས་ནི་ཆུ་ལ་ཆུ་རླུང་ལ། རླུང་ནི་མཁའ་ལ་རབ་ཏུ་བརྟེན་ཟེར་ནས་རྒྱུད་བླ་མ་ནས་གསུངས་པ་ནང་བཞིན་དུ། དེ་ནི་ས་དེ་བརྟེན་པར་བྱེད་མཁན་ཆུ་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས་ཆུ་དེ་ས་ཡི་དེ་ནི་བདག་རྐྱེན་དུ་འགྲོ་འགྲོ་བ་འདྲ་བོ། དེ་བཞིན་དུ་དེ་ནི་ས་ནི་ཆུ་ལ། ཆུ་དེ་ས་ཡི་དེ་ནི་བདག་རྐྱེན་དུ་འགྲོ་བ་འདྲ་བོ། ཆུ་དེ་རླུང་ལ་བརྟེན་བསྡད་པ་ཡིན་དུས་ཙང་ནས་རླུང་དེ་ཆུ་ཡི་དེ་ནི་བདག་རྐྱེན་དུ་བཞག་ཆོག་པ་ལྟ་བུ། ད་དེ་ཚོ་དེ་བརྟེན་པར་བྱེད་པའི་བདག་རྐྱེན་གསུང་གི་ཡོད་རེད། ད་དེ་འདྲས་དང་དེ་ནང་བཞིན་དུ་ད་ལྟ་སྤེ་ར་དང་དེ་ནི་ཅིག་འདི་ཅ་ལག་འདི་ཚོ་མར་འོག་ལ་ལྷུང་མི་འགྲོ་བར་བྱེད་མཁན་གྱི་ཅོག་ཙེ་ལྟ་བུ་ཅིག་ཡིན་ན། ད་དངོས་པོ་འདི་ཚོ་གི་དེ་ནི་བདག་རྐྱེན་དུ་དེ་ནི་བཤད་ཆོག་གི་ཡོད་རེད། འོ་ཡ། ཁ་སང་གོང་དུ་ཡིན་ན་བརྟེན་པར་བྱེད་པའི་གི་བྱེད་རྒྱུ་ཟེར་ནས་བཤད་སོང་། དེ་ཡིན་དུས་ད་བྱེད་རྒྱུ་དེ་བདག་རྐྱེན་ཡིན་དུས་ཙང་ནས་དེ་ནི་བརྟེན་པའི་གི་བདག་རྐྱེན་ཟེར་ཡ་དེ་རེད། རྟེན་ལ་དབང་བྱེད་པ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་འཕེན་པ་ལ་དབང་བྱེད་པ་གསུངས་འདུག་བ། འཕེན་པ་ལ་དབང་བྱེད་པ་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད། སེམས་ཅན་རྣམས་ཀྱི་དེ་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་ལས་དེ་འདྲ་ཡོད་ཡོང་དུས་ཙང་ནས། ཐུན་མོང་གི་དེ་ནི་ལས་ཀྱི་དབང་ལ་བརྟེན་ནས་དེ་ནི་ཅིག་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཁམས་དེ་འཕེན་ཡོང་གི་ཡོད་རེད། ཕྱི་སྣོད་འཇིག་རྟེན་ཁམས་དེ་ཡང་འཕེན་བྱེད་ཐུན་མོང་གི་ལས་ལ་བརྟེན་ནས་གྲུབ་བསྡད་པ་ལྟ་བུ། དེ་ནས་ད་ལྟ་འདི་ནང་བཅུད་ཀྱི་སེམས་ཅན་འདྲ་ཅིག་ཡིན་ན་སེམས་ཅན་གྱི་གནས་རིས་སོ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 ་འདྲ་ཅིག་ཡིན་ན་ད་ཡང་ཅིག་གང་ཟག་རང་རང་སོ་སོ་དང་འབྲེལ་བའི་གི་ལས་ལ་བརྟེན་ནས་འཕངས་སོང་བ་དེ་འདྲ་ཅིག་རེད་བ། འོ་དེ་ཡིན་དུས་ཙང་ནས་སྣོད་ཀྱི་འཇིག་རྟེན་འཕེན་བྱེད་དང་བཅུད་ཀྱི་སེམས་ཅན་ལ་སོགས་པ་འདྲ་ཅིག་ཡིན་ན་དེ་ནི་འཕེན་བྱེད་ཀྱི་ལས་དེ་གི་དབང་གི་སྒོ་ནས་འཕེན་བྱེད་པ་ཡིན་དུས་ཙང་ནས་ད་དེ་དུས་དེ་ནི་འཕེན་པར་བྱེད་པའི་དེ་ནི་བདག་ཅན་གསུང་ཡ་རེད། འཕེན་པ་ལ་དབང་བྱེད་པ་དང་། འོ་ཡ། དེ་ནས་ལྷན་ཅིག་འབྱུང་བ་ལ་དབང་བྱེད་པ་དང་གསུངས་དུས་ཙང་ནས་ད་ད་ལྟ་འདི་མིག་ཤེས་དང་མིག་ཤེས་དང་དུས་མཉམ་དུ་ཡོད་པའི་ད་མཚུངས་ལྡན་གྱི་དེ་ནས་སེམས་དང་སེམས་བྱུང་གཞན་དག་ལྟ་བུ་རེད། འོ་དེ་འདྲ་ཡིན་དུས་སེམས་དང་སེམས་བྱུང་འདྲ་བོ་ཅིག་ཡིན་ན་ད་ཕན་ཚུན་དེ་ནས་དེ་དང་དེ་ལྷན་ཅིག་ཏུ་འབྱུང་བ་ལ་དེ་ནས་དབང་བྱེད་པའི་བདག་ཉིད་ཅིག་དེ་འདྲ་ཅིག་རེད་གསུང་ཡ་འདྲ་བོ། འོ་དེ་འདྲ་དང་། ད་འདི་ནས་མ་དེ་ནས་ང་ཚོ་འདི་ད་དོ་སི་འོག་ནས་གསུང་ཡོང་གི་ཡོད་རེད། དབང་པོ་22་ཟེར་ཡ་གསུང་རྒྱུ་ཡོད་རེད་བ། དབང་པོ་22་ཡོད་ཡོད་དུས་ཙང་ནས་དེ་འདྲ་དབང་པོ་22་པོ་དེ་གིས་དེ་ནས་རང་རང་སོ་སོ་གི་ད་ཅིག་དབང་བྱེད་ཚུལ་ཅིག་ད་དེ་བྱེད་ཚུལ་གྱི་བདག་རྐྱེན་དེ་བཤད་སོང་བ་རེད། དཔེར་ན། དེ་ནས་ཡུལ་ལ་དབང་བྱེད་པ་དང་། ཡུལ་ལ་དབང་བྱེད་པ་དང་ཟེར་དུས་ཙང་ནས་མིག་གི་དབང་པོ། རྣ་བའི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་ཟེར་དེ་དབང་པོ་དྲུག་ཡོད་རེད་བ། དེ་འདྲའི་གི་དབང་པོ་དྲུག་པོ་གང་ཡིན་པ་དེ་གིས་རང་རང་སོ་སོའི་གཟུགས་སོགས་ཡུལ་དྲུག་ལ་དེ་ནས་དབང་བྱེད་པ་ཡིན་པ་རེད། འོ་དེ་ཡིན་དུས་ད་དབང་པོ་22་ནང་ནས་དང་པོ་དེ་ནས་དབང་པོ་དྲུག་ཟེར་བཤད་རེད་བ། དེ་ནས་དེའི་སྟེང་ན་དབང་པོ་གཉིས་བཤད་ཡོང་གི་ཡོད་རེད་བ། ཕོ་དབང་མོ་དབང་ཟེར་བཤད་ཡོང་གི་ཡོད་བ། དེ་གཉིས་པོ་དེ་གི་ལས་ཀ་ག་རེ་ཟེར་ན་སྐྱེད་པར་བྱེད་པ་དང་ཟེར་ཡ་དེ་རེད། ད་ཕོ་མོ་གི་དབང་པོ་གཉིས་པོ་དེ་གིས་ཅིག་བུ་དང་བུ་མོ་ལ་སོགས་པ་ལྟ་བུ་ད་རིགས་རྒྱུད་དེ་འདྲ་སྐྱེད་པར་བྱེད་པ་ལ་དབང་བྱེད་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཕོ་དབང་མོ་དབང་གཉིས་ཀྱིས་སྐྱེད་པ་ལ་དབང་བྱེད་པ་གསུང་ཡ་འདྲ་བོ། དེ་ནས་དེའི་སྟེང་དུ་སྲོག་གི་དབང་པོ་ཟེར་ཡ་ཅིག་དབང་པོ་22་ནང་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་སྲོག་དབང་དེ་གིས་ག་རེ་ཟེར་ན་སྲིད་པ་ཁམས་གསུམ་འཁོར་བ་ལ་ད་རིང་ཐུང་མ་གནས་པར་བྱེད་པ་ལ་དེ་ནི་དབང་བྱེད་པ་ཟེར་ཡ་འདྲ་བོ། གནས་པར་དབང་བྱེད་པ་དང་། དེ་ནས་འབྲས་བུ་ལ་ཉེ་བར་སྤྱོད་པ་དབང་བྱེད་པ་དང་གསུང་ཡ་འདི་གིས་དེ་ནི་ཚོར་བ་རེད། ད་ཚོར་བའི་དབང་པོ་ལྔ་བཤད་ཡོང་གི་ཡོད་རེད། བདེ་བ། སྡུག་བསྔལ། བཏང་སྙོམས། ཡིད་བདེ། ཡིད་མི་བདེ་ཟེར་ན་ཚོར་བའི་དབང་པོ་ལྔ་ཡོད་རེད་བ། དབང་པོ་22་ནང་ལ། དེ་ཡིན་དུས་ཙང་ནས་དེ་འདྲའི་གི་དབང་པོ་ལྔ་པོ་གང་ཡིན་པ་དེ་གིས་དེ་ནི་ཅིག་དགེ་བ་དང་སྡིག་པའི་གི་འབྲས་བུ་ལ་ཉེ་བར་ལོངས་སུ་སྤྱོད་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་འབྲས་བུ་ལ་ཉེ་བར་སྤྱོད་པ་དབང་བྱེད་པ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་དད་སོགས་དབང་པོ་ལྔ་ཟེར་ནས་གསུངས་ཡོང་གི་ཡོད་རེད། དབང་པོ་22་ནང་ལ་དད་པ། དད་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། དྲན་པའི་དབང་པོ། ཏིང་ངེ་འཛིན་གྱི་དབང་པོ། ཤེས་རབ་ཀྱི་དབང་པོ་ཟེར་ནས་ང་ཚོ་དབང་པོ་ལྔ་བཤད་ཀྱི་ཡོད་པ། ད་དེ་ཚོ་འདྲ་ཅིག་ཡིན་ན་ནི་གཙོ་བོ་དེ་ནས་ད་ལྟ་འདི་འཇིག་རྟེན་པའི་རྣམ་པར་དག་པ་ལ་དབང་བྱེད་པ་དང་། ད་འཇིག་རྟེན་པའི་རྣམ་དག་གསུངས་དུས་ཙང་ནས་འཇིག་རྟེན་པའི་གི་ལམ་བསྒོམ་པ་དེ་འདྲ་ལ་བརྟེན་ནས་ཉོན་མོངས་པ་རགས་པ་མགོ་གནོན་གྱི་ཚུལ་གྱི་སྒོ་ནས་རྣམ་པར་དག་པ་ལ་དབང་བྱེད་ཡོང་གི་ཡོད་རེད། དད་སོགས་དབང་པོ་ལྔ་པོ་དེ་གིས། དེ་ནས་ཟག་མེད་ཀྱི་དབང་པོ་གསུམ་བཤད་ཡོང་གི་ཡོད་པ། མཛོད་ཀྱི་ནང་ལ་ཀུན་ཤེས་པའི་དབང་པོ། ཀུན་ཤེས་ལྡན་པའི་དབང་པོ། འདིར་འདུག་བ། ཀུན་ཤེས་པར་བྱེད་པའི། ཀུན་ཤེས་པའི་དབང་པོ། ཀུན་ཤེས་ལྡན་པའི་དབང་པོ། ཀུན་ཤེས་པའི་དབང་པོ་ཟེར་ན་ད་དེ་འདྲ་བྱས་ནས་ཀུན་ཤེས་རྣམ་པ་གསུམ་བཤད་ཡོང་གི་ཡོད་རེད། ད་དེ་འདྲ་བོ་རྣམ་པ་གསུམ་པོ་འདྲ་ཅིག་ཡིན་ན་འཇིག་རྟེན་ལས་འདས་པའི་གི་རྣམ་པར་དག་པ་ལ་དབང་བྱེད་པ་ཡིན་པས་ན་བདག་པོ་ཅན་དུ་བལྟའོ། ད་དེ་དབང་པོ་22་མདོར་བསྡུས་ཙམ་ཞིག་གསུངས་ཡོད། ད་རྒྱས་བཤད་དུ་ཐུགས་སྲས་མཇུག་ལ་སླེབས་ཡོང་གི་རེད། འོ་དེ་ཡིན་ན་བདག་པོ་ཅན་དུ་བལྟའོ། ད་དེ་ཚོ་དེ་དེ་ནས་ད་ལྟ་འདི་བདག་རྐྱེན་དུ་འགྲོ་ཚུལ་ཟེར་ཡ་དེ་རེད། འོ་ཡ། ད་འདི་ནས་མ། ཇི་ལྟར་ན་བརྟེན་པ་མཚུངས་པ་དང་དེ་དང་མཚུངས་པ་ཡིན། བརྟེན་པ་མཚུངས་པ་དང་དེ་དང་མཚུངས་པ་རྣམས་ནི་ལྟོས་ཤིག། ཅིའི་ཕྱིར་བརྟེན་པ་མཚུངས་པ་དེ་དང་མཚུངས་པར་བརྟག་ཅེ་ན་གསུངས་པ། ད་བརྟེན་བཅས་དང་དེ་མཚུངས་ཟེར་ཡ་ཅིག་ཡོད་རེད། བརྟེན་བཅས་དང་དེ་མཚུངས་གསུངས་ཡོང་དུས་ཙང་ནས་མཛོད་ཀྱི་སྐབས་ནས་གསུང་སྟངས་དང་འདི་ནས་གསུང་སྟངས་གཉིས་པོ་ཏོག་ཙམ་མི་འདྲ་བ་ཡོང་གི་ཡོད་རེད། གང་ཡིན་ཟེར་ན། འདི་གནས་སྐབས་སུ་བརྟེན་བཅས་དང་དེ་མཚུངས་ཟེར་ཡ་དེ་གང་ཟག་གི་རྒྱུད་ལ་ཚུར་སྦྱར་ནས་བརྟེན་བཅས་དང་དེ་མཚུངས་ཟེར་ནས་གསུང་ཡོང་གི་ཡོད་རེད། མཛོད་ཀྱི་གནས་སྐབས་སུ་ཤེས་བྱ་སྤྱི་ལྡོག་ལ་སྦྱར་ནས་བརྟེན་བཅས་དང་དེ་མཚུངས་ཟེར་ནས་གསུང་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་སྤྱིར་བཏང་བརྟེན་བཅས་དང་དེ་མཚུངས་ཟེར་ཡ་འདི། བརྟེན་བཅས་ཟེར་དུས་ཙང་ནས། རང་རང་སོ་སོ་གི་བྱ་བ་བྱེད་མཁན། དཔེར་ན་དབང་པོ་འདྲ་ཅིག་ཡིན་ན་ཡང་མིག་གི་དབང་པོ་འདྲ་ཅིག་ཡིན་ན་ཡུལ་ལྟ་བ་ལ་བྱ་བ་བྱེད་མཁན་དེ་ལ་བརྟེན་བཅས་ཀྱི་དབང་པོ་ཟེར་གྱི་ཡོད་རེད། ཡུལ་ལྟ་བ་ལ་བྱ་བ་མི་བྱེད་པའི་གི་དབང་པོ་དེ་འདྲ་ལ་དེ་མཚུངས་ཀྱི་དབང་པོ་ཟེར་གྱི་རེད། ད་བརྟེན་བཅས་ཀྱི་དབང་པོ་དེ་དང་འདྲ་བ་ཙམ་ཡིན་པའི་རྒྱུ་མཚན་གྱིས་དེ་མཚུངས་ཀྱི་དབང་པོ་ཟེར་ནས་འོ་དེ་འདྲ་གསུངས་རེད། དེ་ཡིན་དུས་ཙང་ནས་མཛོད་གནས་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། དེ་ནས། བརྟེན་པ་དང་བཅས་ལྷག་མ་ནི། དེ་དང་མཚུངས་པ་དག་ཀྱང་ཡིན། གང་ཞིག་རང་གི་ལས་མི་བྱེད་གསུངས་པ་རེད། དེ་གསུངས་དུས་ཙང་ནས་ད་ལྟ་འདི་ད་བརྟེན་བཅས་དང་དེ་མཚུངས་གསུངས་ཡོང་དུས་ཙང་ནས། དེ་ནས་ཆོས་ཀྱི་ཁམས་ཟེར་ཡ་དེ་ད་ག་དུས་ཡིན་ན་ཡང་བརྟེན་བཅས་ཡིན་པའི་ཁྱབ་པ་ཡོད་རེད། རྒྱུ་མཚན་ག་ཟེར་ན་ཆོས་ཁམས་ཡིན་ན་དེ་ནི་རང་འཛིན་པའི་གི་ད་ཡིད་ཀྱི་རྣམ་པར་ཤེས་པ་ལ་སོགས་པ་སྐྱེད་པར་བྱེད་པའི་གི་ཁོ་བྱ་བ་བྱེད་མཁན་མ་གཏོགས་བྱ་བ་མི་བྱེད་མཁན་ཅི་ཡང་ཡོད་མ་རེད། དེ་ཡིན་དུས་ཆོས་ཡིན་ན་བརྟེན་བཅས་ཡིན་པའི་ཁྱབ་པ་ཡོད་རེད། ལྷག་མ་དེ་ནས་དེ་ད་འདི་ད་ཁམས་གཞན་དག་དེ་ཚོ་ལ་དེ་ནས་བརྟེན་བཅས་ཡིན་པ་ཡང་ཡོད་རེད་ལ། དེ་མཚུངས་ཡིན་པ་ཡང་ཡོད་རེད་ཟེར་ན། ད་ཤེས་བྱ་སྤྱི་ལྡོག་ནས་དེ་ནི་རྟེན་བཅས་དང་དེ་མཚུངས་ཀྱི་རྣམ་གཞག་དེ་འདྲ་ཅིག་གསུངས་སོང་བ་རེད། ཡིན་ན་ཡང་ད་ད་ལྟ་འདི་ནས་རྟེན་བཅས་དང་དེ་མཚུངས་གསུངས་ཡོང་དུས་ཙང་ནས་དབང་པོ་གཅིག་པུ་ལ་བཤད་ཡོང་གི་ཡོད་རེད་ད། རྣམ་ཤེས་དང་བྲལ་བའི་གི་དབང་པོ་ལ་དེ་མཚུངས་དང་། རྣམ་ཤེས་དང་ལྡན་པའི་གི་དབང་པོ་ལ་རྟེན་བཅས་ཟེར་ནས་གསུངས་ཡོང་བ་རེད། འོ་དེ་ཡིན་དུས་ཙང་ནས་ད་རྟེན་བཅས་དང་དེ་མཚུངས་གཉིས་པོ་འཇོག་ཚུལ་དེ་ཏོག་ཙམ་མ་འདྲ་བ་འདུག་དེ་བྱེད་དུས་ད་དྲི་བ། ཅིའི་ཕྱིར་ན་རྟེན་མ་མཚུངས་པ་དེ་དང་མཚུངས་པར་བརྟག་ཅེ་ན། རྣམ་པར་ཤེས་པ་དང་མ་བྲལ་ཞིང་། དེ་དང་འདྲ་བའི་དབང་པོ་ཡུལ་ལ་རྒྱུན་དུ་འབྱུང་བ། ད་དེ་ལ་རྟེན་བཅས། ད་དཔེར་ན་མིག་གི་དབང་པོ་འདྲ་ཅིག་ཡིན་ན་ཡང་དེ་འདྲའི་གི་དབང་པོ་དེ་ལ་དེ་ནི་མིག་གི་རྣམ་པར་ཤེས་པ་དེ་ནི་ཅིག་སྐྱེ་བསྡད་མཁན། མིག་གི་རྣམ་པར་ཤེས་པ་སྐྱེ་ཡོང་མཁན། ད་དེ་འདྲའི་ཅིག་རྣམ་པར་ཤེས་པ་དང་མ་བྲལ་ཞིང་། དེ་དང་འདྲ་བའི་དབང་པོ་རྣམ་ཤེས་དེ་དང་འདྲ་བའི་དབང་པོ་ཡང་དེ་ནི་ཡུལ་ལ་རྒྱུན་དུ་ཕར་འཇུག་མཁན་གྱི། དཔེར་ན་མིག་གི་རྣམ་པར་ཤེས་པ་འདྲ་ཅིག་ན་ཡུལ་གཟུགས་ལ་འཇུག་གི་འགྲོ་བ་ཡིན་དུས་ཙང་ནས་དེ་དང་གཅིག་པ་བྱས་ནས་དབང་པོ་གང་ཡིན་པ་དེ་ཡང་ཡུལ་ལ་རྒྱུན་དུ་འབྱུང་བསྡད་པ་ལྟ་བུ། ད་དེ་འདྲའི་གི་བྱ་བ་བྱེད་མཁན་དེ་ལ་དེ་ནི་དབང་པོ་དེ་ལ་དེ་ནི་ད་ལྟ་འདི་རྟེན་བཅས་ཀྱི་དབང་པོ་ཟེར་བཤད་དགོས་ཀྱི་ཡོད་གསུངས་ལ། དེ་ཡིན་དུས་ཙང་ནས་ད་ལྟ་ཀུན་བཏུས་ཀྱི་གནས་སྐབས་སུ་གང་ཟག་གི་རྒྱུད་ཀྱི་དབང་པོ་ལ་སྦྱར་ཡོང་གི་འདུག་བ། རྟེན་བཅས་དེ་མཚུངས་ཟེར་ཡ་དེ། མཛོད་ཀྱི་སྐབས་འདྲ་ཅིག་ན་དེ་ནི་ཆོས་ཁམས་དེ་རྟེན་བཅས་ཡིན་མ་གཏོགས་གཞན་དག་ལྷག་མ་ཚང་མ་དེ་དེ་མཚུངས་དང་རྟེན་བཅས་གཉིས་ཀ་ཡིན་གསུངས་ཡོང་དུས་ཙང་ནས་དེ་ནི་མིག་གི་དབང་པོ་གཅིག་པོ་ལ་ཚིག་ཡོད་མ་རེད་ཁོ། ཐམས་ཅད་ལ་དེ་ནི་སྦྱར་ཡོང་གི་ཡོད་རེད། འོ་དེ་འདྲ་རེད། དེ་ཡིན་དུས་ཙང་ནས་དབང་པོ་ཡུལ་ལ་རྒྱུན་དུ་འབྱུང་བ་དང་། དེ་ནི་དེ་ནང་བཞིན་དུ་རྣམ་པར་ཤེས་པ་དང་བྲལ་ཞིང་རང་དང་འདྲ་བ་རྒྱུན་དུ་འབྱུང་བས་ཀྱང་བརྟེན་པ་མཚུངས་པ་དང་དེ་དང་མཚུངས་པར་བལྟའོ་གསུངས་རེད། ད་དེ་བྱེད་དུས་ཙང་ནས་རྣམ་པར་ཤེས་པ་དང་བྲལ་ཞིང་གསུངས་དུས་ཙང་ནས་དེ་ནས་ཡང་ཅིག་རྣམ་ཤེས་དེ་འདྲའི་མེད་པའི་གི་དབང་པོ་འོ་ད་དེ་ཚོ་འདྲ་ཅིག་ཡིན་ན་དེ་མཚུངས་ཟེར་ནས་དེ་ནས་ལབ་དགོས་ཀྱི་ཡོད་རེད་གསུངས། རྣམ་པར་ཤེས་པ་དང་བྲལ་ཞིང་རང་དང་འདྲ་བ་རྒྱུན་དུ་འབྱུང་བས་ཀྱང་དེ་ནས་བརྟེན་པ་དང་མཚུངས་པ་དང་དེ་དང་མཚུངས་པར་བལྟའོ། ད་རིམ་པ་བཞིན་དུ་ཁོང་ཚོ་གཉིས་ཡར་དེ་ནས་སྦྱར་རྒྱུ་ཡིན་པ་རེད། རྟེན་བཅས་ཀྱི་དབང་པོ་ཡིན་ན་རྣམ་ཤེས་མ་བྲལ་བའི་གི་དེ་ནི་དབང་པོ་དེ་འདྲ་རེད། དེ་མཚུངས་ཀྱི་དབང་པོ་ཡིན་ན་རྣམ་པར་ཤེས་པ་དང་བྲལ་བ་ལྟ་བུ་ད་དེ་འདྲ་ཅིག་ལ་ངོས་འཛིན་གནང་བ་རེད། འོ་ཡ། འོ་དེ་འདྲ་ཅིག་ད་དེ་དེ་ནི་ཁམས་དང་སྐྱེ་མཆེད་ལ་སོགས་པ་ལ་ག་འདྲ་ཡོད་རེད་ཟེར་ན། གཟུགས་ཀྱི་ཕུང་པོ་གི་ཕྱོགས་གཅིག་རྟེན་བཅས་དང་ད་དེ་མཚུངས་ཡིན་པ་ཡོད་རེད་དེ། དཔེར་ན་གཟུགས་ཀྱི་ཕུང་པོ་ཕྱོགས་གཅིག་ཟེར་དུས་ཙང་ནས་གཟུགས་ཕུང་དེ་ལ་ཁ་སང་ང་ཚོ་འདིའི་སྐབས་ལ་ག་ཚད་དབྱེ་རེད་ཟེར་ན། སྤྱིར་བཏང་གཟུགས་11་དབྱེ་རེད་བ། དབང་པོ་ལྔ་དང་དོན་ལྔ་དང་དེ་ནས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ན་ད་དེ་འདྲ་བྱས་ནས་གཟུགས་11་ཕྱེ་བ་རེད། དེ་བྱེད་དུས་ཙང་ནས་དབང་པོ་ལྔ་ཟེར་ཡག་དེ་གི་ཕྱོགས་གཅིག་དེ་རྟེན་བཅས་རེད། ཕྱོགས་གཅིག་དེ་དེ་ནི་དེ་མཚུངས་རེད་ཞེས་པ་དོན་རེད། གཟུགས་ཀྱི་ཕུང་པོ་ཕྱོགས་གཅིག་དང་། དེ་ནས་ཁམས་དང་སྐྱེ་མཆེད་གཟུགས་ཅན་ལྔ་དང་བཞི་ཡི་ཕྱོགས་གཅིག་གོ་གསུངས་འདུག་བ། དེ་ནས་ཁམས་འདྲ་གཅིག་ཡིན་ན་ཡང་། དེ་ནས་ཁམས་ཀྱི་ཕྱོགས་གཅིག་དེ་བཞིན་དུ་སྐྱེ་མཆེད་ཡིན་ན་ཡང་སྐྱེ་མཆེད་གཟུགས་ཅན་ལྔ་ཡི་དེ་ནས་ཕྱོགས་གཅིག་ལྔ་དང་བཞིའི་ཕྱོགས་གཅིག་གོ། འོ་དེ་བྱེད་དུས་ཙང་ནས་དེ་ནས་ཁམས་གཟུགས་ཅན་པ་དང་སྐྱེ་མཆེད་གཟུགས་ཅན་པ་དང་དེ་ཚོ་གི་དེ་ནས་ཕྱོགས་གཅིག་དེ་ད་ལྟ་འདི་ད་དབང་པོ་རྟེན་བཅས་དང་དེ་མཚུངས་ཡིན་པ་དེ་འདྲ་ཡོད་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། ཕྱོགས་གཅིག་གོ། ག་རེ་ཟེར་མ་རེད། གཟུགས་ཀྱི་ཕུང་པོ་ཕྱོགས་གཅིག་དང་གཟུགས་ཅན་གྱི་ཁམས་དང་སྐྱེ་མཆེད་ལྔ། སྐྱེ་མཆེད་ལྔ་ཡི་ཕྱོགས། ད་གཟུགས་ཅན་གྱི་ཁམས་ད་ལྟ་འདི་མིག་གི་ཁམས་དང་རྣ་བའི་ཁམས་དང་སྣ་ཡི་ཁམས་དང་ལྕེ་ཡི་ཁམས་ལུས་ཀྱི་ཁམས་ཟེར་ཡ་དེ་ཁམས་ལྔ་དང་། སྐྱེ་མཆེད་ཡང་དེ་ནི་མིག་གི་སྐྱེ་མཆེད་རྣ་བའི་སྐྱེ་མཆེད་ལ་སོགས་པ་དེ་འདྲའི་ལྔ་ཡི་ད་ཅིག་རྣམ་ཤེས་དང་མ་བྲལ་བ་དེ་ཚོ་ལ་དེ་ནི་རྟེན་བཅས་དང་། རྣམ་ཤེས་དང་བྲལ་བ་དེ་ཚོ་ལ་དེ་མཚུངས་ཟེར་ན་དེ་ནི་བརྗོད་དགོས་ཀྱི་རེད་ཟེར་ཡ་དེ་རེད། ད་འདི་གསུང་དགོས་པའི་རྒྱུ་མཚན་ག་ཟེར་ན། བདག་རྣམ་པར་ཤེས་པ་དང་ལྡན་པ་དང་མི་ལྡན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། ད་བདག་ཟེར་ཡ་ཅིག་རྣམ་ཤེས་དང་བྲལ་བའི་གི་བདག་ཅིག་དང་རྣམ་ཤེས་དང་མ་བྲལ་བའི་བདག་ཟེར་དེ་འདྲ་གཉིས་ཡོད་པ་འདོད་ཀྱི་རེད་གསུངས་པ། བདག་དེ་འདྲ་ཅིག་དེ་ཡིན་དུས་དེ་ནི་རྣམ་ཤེས་དང་བྲལ་བ་དང་མ་བྲལ་བ་ཟེར་ཡ་དེ་དབང་པོ་ལྔ་པོ་དེ་ལ་བརྩི་དགོས་པ་རེད་ཟེར་ན། དེ་ཡིན་དུས་ཙང་ནས་དེ་ནི་དེ་ལས་གཞན་པའི་བདག་ཅིག་མེད་པ་ཡིན་པ་ངེས་ཡོང་གི་རེད། ད་དེའི་ཆེད་དུ་གསུངས་བཞག་པ་རེད་ཞེས་པ་རེད། འོ་ཡ། མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་འདི་ནས་མ་ཟིན་པ་དང་མ་ཟིན་པ་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད་ད། ད་ཟིན་པ་དང་མ་ཟིན་པ་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་མཛོད་ཀྱི་སྐབས་ལ་ཟིན་པ་དང་མ་ཟིན་པ་ཟེར་ཡ་དེ་ག་འདྲ་ཞིག་གསུངས་ཡོད་རེད་ཟེར་ན། མ་ཟིན་པ་དེ་ལ་དགུ། ད་ཁམས་18་ཀྱི་ནང་ནས་མ་ཟིན་པ་དེ་ལ་དེ་ནས་དགུ་བཤད་ཡོང་གི་ཡོད་རེད། དེ་བཞིན་དུ་ད་ལྟ་འདི་དགུ་པོ་དེ་ག་རེ་རེད་ཟེར་ཡོང་དུས་ཙང་ནས། དཔེར་ན་དེ་ནས་རྣམ་པར་ཤེས་པའི་གི་ད་ཅིག་ཁམས་བདུན་ལ་སོགས་པ་ལྟ་བུ་དང་། ད་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ བརྒྱད་པོ་དེ་དག་རྣམས་དང་སྒྲ་གསུངས་པ། སྒྲ་ཟེར་ནས་བཤད་ཡོང་དུས་ཙམ་ན་ད་སྒྲ་དེ་ཡང་སྐྱེ་བོའི་ཤེས་རྒྱུད་ཀྱི་དེ་ནས་མ་ཟིན་པ་ཟེར་ནས་གང་ལྟར་མཛོད་ཀྱི་སྐབས་ལ་མ་ཟིན་པ་དེ་ལ་དགུ། དེ་ནས་ལྷག་མ་དེ་དང་དེའི་ཁམས་དགུ་པོ་དེ་ཚོ་ལ་ཟིན་པ་དང་མ་ཟིན་པ་ཅི་རིགས་པ་དེ་འདྲ་ཅིག་ཡོད་ཟེར་ནས་ད། དེ་ནས་ད་ལྟ་འདི་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར་ཡ་ད་དེ་ཚོ་འདྲ་ཅིག་ཡིན་ན་ཟིན་པ་དང་མ་ཟིན་པ་ཅི་རིགས་པ་ཡོད་པ་ད་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། ད་ད་ལྟ་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ཇི་ལྟར་ན་ཟིན་པ་ཡིན། ཟིན་པ་རྣམས་ནི་དུ་ཞིག་ཅིའི་ཕྱིར་ཟིན་པར་བརྟག་ཅེ་ན་གསུངས་པ་རེད། ད་དེ་ཟེར་དུས་ཙང་ནས། དེ་ནས། ཚོར་བ་འབྱུང་བའི་གནས་ཀྱི་གཟུགས་ནི་ཟིན་པར་བལྟའོ་གསུངས་འདུག་བ། དེ་བྱེད་དུས་ཙང་ནས། དེ་ནས་གང་ལ་བརྟེན་ནས་བདེ་སྡུག་གི་དེ་ནས་ཚོར་བ་འབྱུང་བའི་གི་གནས་ནང་གི་གཟུགས་གང་ཡིན་པ་དེ་ལ་དེ་ནི་སྐྱེ་བོའི་ཤེས་རྒྱུད་ཀྱིས་ཟིན་པ་ཟེར་ནས་ཟེར་དགོས་རེད་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་གི་ད་ཅིག་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ་ལ་སོགས་པ་ལྟ་བུ་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་སྐྱེ་བོའི་ཤེས་རྒྱུད་ཀྱིས་ཟིན་པའི་གི་ཁམས་ཟེར་ནས་འོ་ད་དེ་འདྲ་གསུངས་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི། ད་འདི་ཟིན་པ་དང་མ་ཟིན་པ་ཟེར་ཡོང་དུས། དཔེར་ན་ཕྱི་རོལ་གྱི་དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལྔ་པོ་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་ད་སྐྱེ་བོའི་ཤེས་རྒྱུད་ཀྱིས་མ་ཟིན་པ་ཟེར་དགོས་ཡོད་རེད། དེ་ནང་བཞིན་དུ་ནང་གི་དེ་ནས་དབང་གང་ཟག་གི་རྒྱུད་ལ་ཡོད་བསྡད་པ་འདྲ་བོ་ཅིག་ཡིན་ན་ཡང་སྐྲ་དང་དེ་ནས་ཁ་སྤུ་དང་སེན་མོ་དང་སོ་ལ་སོགས་པ་འདི་ཚོ་འདྲ་ཅིག་ཡིན་ན། དེ་ནས་སྐྲ་དང་སོ་དང་སེན་མོ་གི་རྩ་བ་དེ་ཚོ་ཤེས་རྒྱུད་ཀྱིས་ཟིན་པ་ཡིན་པ་རེད། རྩེ་མོ་དེ་ཚོ་དེ་ནི་ཤེས་རྒྱུད་ཀྱིས་མ་ཟིན་པ་ཟེར་ནས་བཤད་དགོས་རེད། དཔེར་ན་སྐྲ་གཏུབ་བྱས་ན་དམིགས་བསལ་གྱི་ཚོར་བ་བདེ་སྡུག་ཟེར་མཁན་ཡོང་གི་མ་རེད། སྐྲ་འཐེན་བྱས་ན་ཁོ་རྩ་བ་དེ་མ་ཡི་ཚོར་བས་ཟིན་སོང་བ་ཡིན་དུས་ཙང་ནས་དེ་བདེ་སྡུག་འབྱུང་འགྲོ་གི་འདུག་བ། དེ་ཡིན་དུས་ཙང་ནས་རྩ་བ་མ་གཏོགས་པའི་དེ་ནི་རྩེ་མོ་དེ་ཚོ་ཡང་ཤེས་རྒྱུད་ཀྱིས་མ་ཟིན་པ་རེད། དེ་བཞིན་དུ་བཤང་བ་དང་གཅི་བ་དང་དེ་ནི་ཅིག་མཆིལ་མ་དང་རྣག་ཁྲག་གི་རང་བཞིན་དེ་ཚོ་དེ་སྐྱེ་བོའི་ཤེས་རྒྱུད་ཀྱིས་མ་ཟིན་པ་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་མ་ཡིན་པའི་གི། དེ་ནས་དབང་པོ་གཟུགས་ཅན་པ། འོ་དེ་འདྲའི། ལྔ་པོ་དེ་འདྲ་ལ་དེ་ནས་སྐྱེ་བོའི་ཤེས་རྒྱུད་ཀྱིས་ཟིན་པ་ཟེར་ནས་དེ་ནས་བཤད་དགོས་ཡོད་ཟེར་ཡ་ད་དེ་གསུངས་རེད། དེ་ཡིན་དུས་ཙང་ནས་གྲངས་ཀ་ཏོག་ཙམ་དེ་རིང་འདི་གནས་སྐབས་སུ་ད་ཉུང་བ་འདྲ་བོ་ཞིག་འདུག་བ། འོ་དེ་རེད། ཚོར་བ་འབྱུང་བའི་གནས་ནི། གནས་ཀྱི་གཟུགས་ནི་ཟིན་པར་བལྟའོ། ད་དེ་ནས་དེ་གི་མཚན་གཞི་བཤད་ཡོང་དུས་ཙང་ནས་གཟུགས་ཀྱི་ཕུང་པོ་གི་ཕྱོགས་གཅིག་དང་རེད་བ། གཟུགས་ཕུང་གི་ཕྱོགས་གཅིག་དང་ད་འདི་དབང་པོ་ལྔ་པོ་དེ་ཚོ་རེད་དུ་ཡོད་རེད། དེ་ནས་ཁམས་ཀྱི་ཕྱོགས་གཅིག་དང་། སྐྱེ་མཆེད་གཟུགས་ཅན་ལྔ་དང་བཞི་ཡི་ཕྱོགས་གཅིག་གསུངས་པ་རེད། ད་དེ་ཟེར་ཡོང་དུས་ཙང་ནས། ཁམས་ཡིན་ན་ཡང་འདྲ། སྐྱེ་མཆེད་ཡིན་ན་ཡང་འདྲ། ཁམས་དང་སྐྱེ་མཆེད་ཀྱི་ནང་ནས་དེ་ནི་དབང་པོ་གཟུགས་ཅན་པ་ལྔ་པོ་བྱས། དེ་ནས་བཞི་ཡི་ཕྱོགས་གཅིག་གསུངས་ཡོང་དུས་ཙང་ནས་འདི་ན་ཤེས་རྒྱུད་ཀྱིས་ཟིན་པ་ལ་བཞི་ཡི་ཕྱོགས་གཅིག་དེ་ག་རེ་ཟེར་ན་སྒྲ་དེ་ཕར་ཕུད་དགོས་རེད། ད་མཛོད་ཀྱི་གནས་སྐབས་སུ་ཡང་སྒྲ་དེ་ལ་སྐྱེ་བོའི་ཤེས་རྒྱུད་ཀྱིས་ཟིན་པ་དེ་འདྲ་གཏན་ནས་མེད་གསུངས་ཡོང་གི་ཡོད་རེད། ད་སྒྲ་མ་ཡིན་པའི་གི་དེ་ནས་གཟུགས་ཀྱི་ཁམས་དང་དྲི་ཡི་ཁམས་དང་རོ་ཡི་ཁམས་དང་རེག་བྱའི་ཁམས་དེ་འདྲ་ཡིན་པ་ལ་སྐྱེ་བོའི་ཤེས་རྒྱུད་ཀྱིས་ཟིན་པ་ཅིག་ཡོད་གསུངས་རེད། ད་དེ་ག་རེ་ཡོད་རེད་ཟེར་ན། དཔེར་ན། མིག་གི་དབང་པོ་འདྲ་ཅིག་ཡིན་ན། འབྱུང་བ་བཞི་དང་འབྱུང་འགྱུར་གྱི་གཟུགས་བཞི་ལས་གྲུབ་པ་ཅིག་ཡིན་དགོས་རེད་བ། སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད་ཀྱི་རང་བཞིན་ཡིན་དགོས་རེད། དེ་ཡིན་དུས་ཙང་ནས་མིག་དབང་གི་ཚོགས་པའི་ནང་ལ་ཡོད་པའི་གི་གཟུགས་དང་མིག་དབང་གི་ཚོགས་པའི་ནང་ལ་ཡོད་པའི་དྲི་དང་རོ་དང་རེག་བྱ་དེ་བཞི་པོ་དེ་ལ་དེ་ནི་ཤེས་རྒྱུད་ཀྱིས་ཟིན་པ་ཡིན་པ་ཡོད་ཆོག་གི་རེད། ད་དཔེར་ན་ཕྱི་རོལ་གྱི་དེ་ནི་ཤིང་སྡོང་གི་སྟེང་དུ་ཡོད་པའི་གཟུགས་དྲི་རོ་རེག་བྱ་ལ་སོགས་པ་ཡིན་ན་ཤེས་རྒྱུད་ཀྱིས་མ་ཟིན་པ་བཤད་དགོས་རེད། ད་ལྟ་མིག་དབང་དང་རྣ་དབང་དང་སྣ་དབང་ལ་སོགས་པ་ད་དེ་ཚོ་གི་དེ་ནི་ཅིག་ཚོགས་པ་ལ་ཡོད་བསྡད་པ་རྡུལ་ཕྲན་གྱི་ཚོགས་པའི་ནང་ལ་ཡོད་བསྡད་མཁན་གྱི་གཟུགས་དྲི་རོ་རེག་བྱ་ད་དེ་ཚོ་བཞི་དེ་དེ་ནི་སྐྱེ་བོའི་ཤེས་རྒྱུད་ཀྱིས་ཟིན་པ་དེ་འདྲ་ཅིག་ཡོད་རེད་ཟེར་ཡ་ད་དེ་གསུངས་རེད། དེ་རེད། དེ་ནི་ཡང་ཅིག་ཕྱི་རོལ་གྱི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཡིན་ན་དེ་ནི་སྐྱེ་བོའི་ཤེས་རྒྱུད་ཀྱིས་མ་ཟིན་པ་ཟེར་ནས་གསུང་དགོས་རེད། འོ་ཡ། འོ་དེ་འདྲ་ཞིག་དེ་ཡིན་དུས་བཞི་ཡི་ཕྱོགས་གཅིག་གོ་ཟེར་ཡ་དེ། ད་འདི་ནས་མར་དེ་ནས་ག་རེ་གསུངས་པ་རེད་ཟེར་ན། བདག་ལུས་ལ་དབང་བསྒྱུར་བར་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་རོ། ད་བདག་ཅིག་ཡོད་དེ་འདྲ་བོ་དེ་ལུས་ལ་དབང་བསྒྱུར་བྱས་ནས་དེ་ནས་བདེ་སྡུག་གི་ཚོར་བ་འདྲེན་པར་བྱེད་མཁན་གྱི་བདག་ཉིད་ཅན་ཅིག་ཡིན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། འོ་ད་བདེ་སྡུག་གི་ཚོར་བ་འདྲེན་མཁན་གྱི་དེ་ནས་ཅིག་རྒྱུད་ཀྱིས་བསྡུས་པ་འདྲ་ཅིག་ཡིན། ད་དེ་འདྲ་གོང་དུ་བཤད་པའི་མཚན་གཞི་དེ་ཚོ་ཡིན་དགོས་རེད་མ་གཏོགས་དེ་ལས་གཞན་པ་དེ་འདྲ་ཅིག་ཡོད་མ་རེད་ཟེར་ཡ་ད་དེ་བསྟན་པར་བྱ་བའི་ཆེད་དུ་རེད། ད་འདི་ནས་མར་དེ་ནས་དབང་པོ་22བཤད་ཡོང་གི་ཡོད་རེད། ད་དབང་པོ་22དེ་རེད། ཇི་ལྟར་ན་དབང་པོ་ཡིན། དབང་པོ་རྣམས་ནི་དུ་ཞིག་ཅིའི་ཕྱིར་དབང་པོ་བརྟག་ཅེ་ན་གསུངས། ད་དེ་བྱེད་དུས་ཙང་ནས་དཔེར་ན་མཛོད་ཀྱི་སྐབས་ལ་ད་དབང་པོ་རྣམ་གཞག་དེ་ཕལ་ཆེར་ཀུན་བཏུས་དང་མཛོད་གཉིས་དེ་མཛོད་རྒྱས་ཀྱི་རེད། མཛོད་ཀྱི་ནང་ལ་དེ་ནས་ད་ལྟ་འདི་ད་ལེའུ་གཉིས་པ། གནས་གཉིས་པ་འགོ་བཙུགས་ཡོང་དུས་ཙང་ནས་དེ་ནས་དབང་པོ་འགོ་བཙུགས་ཡོང་གི་ཡོད་རེད་བ། དེའི་ནང་ལ་དེ་ནས་བྱེ་བྲག་སྨྲ་བའི་གི་དབང་པོ་གི་འདོད་ཚུལ་དང་མདོ་སྡེ་པའི་གི་དབང་པོ་འདོད་ཚུལ་འོ་ད་དེ་ཚོའི་སྒོ་ནས་མར་གསུངས་ཡོང་གི་ཡོད་བ། འོ་དེ་བྱེད་དུས་ཙང་ད་ད་ལྟ་འདི་ནས་རབ་དབྱེའི་ནང་ལ་ད་མདོར་བསྡུས་ཀྱིས་གསུངས་རེད། དབང་པོ་ཡིན། ཇི་ ཇི་ལྟར་ནི་དབང་པོ་ཡིན། དབང་པོ་རྣམས་ནི་དུ་ཞིག་ཅིའི་ཕྱིར་དབང་པོ་རྟག་ཅེ་ན། ད་དེ་དབང་པོ་ཟེར་བརྗོད་དགོས་པའི་རྒྱུ་མཚན་ག་ཟེར་ན། དེ་ནས་ད་ལྟ་འདི་དབང་སྒྱུར་བར་བྱེད་མཁན། རང་གི་ཐུན་མོང་མ་ཡིན་པའི་གི་ཡུལ་ལ་དབང་སྒྱུར་བར་བྱེད་མཁན་ཅིག་ལ་སྤྱིར་བཏང་དབང་པོ་ཟེར་ད་སྒྲ་བཤད་པ་ཙམ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཐུན་མོང་མ་ཡིན་པའི་གི་བདག་རྐྱེན་བྱེད་འགྲོ་དུས་ཙང་ནས་དབང་པོ་ཟེར་ལབ། ད་དེ་ཕལ་ཆེར་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་དེ་མངོན་པ་ཀུན་བཏུས་ཀྱི་གཞུང་དང་གཅིག་པ་རེད། ཡིན་ན་ཡང་དེ་ནས་དབང་པོ་22་པོ་དེ་གིས་རང་རང་སོ་སོ་གི་དེ་ནས་དབང་སྒྱུར་བྱེད་ཚུལ་དེ་ལ་ད་ཏོག་ཙམ་མ་འདྲ་བ་མ་འདྲ་བ་ཡོང་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་ད་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་དཔེར་ན། བྱེ་བྲག་སྨྲ་བའི་གི་དེ་ནས་བཞེད་པ་གསུངས་ཡོང་དུས་ཙང་ནས་ལྔ་པོ་རྣམས་ནི་དོན་གཞན་ལ་དབང་བྱེད་གཞན་རྣམས་གཉིས་ལ་ལོ་གསུངས་རེད། དེ་བྱེད་དུས་ཙང་ནས་མིག་དབང་དང་རྣ་དབང་དང་སྣ་དབང་ལྕེ་དབང་ལུས་དབང་དེ་འདྲའི་གི་དབང་པོ་གཟུགས་ཅན་པ་ལྔ་པོ་དེ་གི་དབང་བྱེད་ཚུལ་བཤད་ཡོང་བའི་ཚེ་ན། དེ་ནས་ལྔ་པོ་རྣམས་ནི་དོན་བཞི་ལ་དབང་བྱེད་ཟེར་གསུངས་རེད་བ། ལྔ་པོ་རྣམས་ནི་དོན་བཞི་ལ་དབང་བྱེད། ད་དེ་གསུངས་དུས་ཙང་ནས་མིག་དབང་དང་རྣ་དབང་ལྕེ་དབང་ལ་སོགས་པ་དབང་པོ་གཟུགས་ཅན་པ་ལྔ་པོ་དེ་གིས་ག་རེ་དེ་ནས་དོན་བཞི་ག་རེ་དབང་བྱེད་ཀྱི་རེད་ཟེར་ཡོང་དུས་ཙང་ནས་གཅིག་ནས་ལུས་རྟེན་དེ་དཔེ་མཛེས་པར་བྱེད་པ་ལ་དབང་བྱེད་པ་དང་། ད་དབང་པོ་ལྔ་པོ་དེ་ཡོད་པའི་རྒྱུ་མཚན་ཁོ་ནས་ལུས་རྟེན་དེ་མཛེས་པོ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་མཛེས་པར་བྱེད་པ་ལ་དབང་བྱེད་པ། དེ་ནས་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་གི་ཡུལ་བཟུང་བ་ལ་དབང་བྱེད་པ། དཔེར་ན་མིག་དབང་འདྲ་བོ་དེ་གིས་དེ་ནས་ཅིག་གཟུགས་མཐོང་བར་བྱེད་པ། འོ་ད་དེ་བཞིན་དུ་དེ་ནས་གཟུགས་འཛིན་པའི་གི་ཤེས་པ་སྐྱེ་བ། རྣ་དབང་དེ་གིས་དེ་ནས་སྒྲ་ཐོས་པ། སྒྲ་འཛིན་པའི་གི་ཤེས་པ་སྐྱེ་བར་བྱེད་པ། འོ་ད་དེ་འདྲའི་གི་དེ་ནས་བྱ་བ་བྱེད་ཀྱི་རེད། གཉིས། དེ་ནས་དེ་ནང་བཞིན་དུ་དབང་པོ་ལྔ་པོ་དེ་གིས་ལུས་སྲུང་སྐྱོབ་བྱེད་ཡོང་གི་ཡོད་རེད། དཔེར་ན་མིག་གིས་དེ་ནས་མི་ཕན་པའི་གི་གཟུགས་དེ་འདྲའི་རིག་ཡོང་དུས་ཙང་ནས་དེའི་རྒྱུ་མཚན་སྒོ་ནས་ལུས་དེ་དེ་ལས་ཕར་བྲོས་པར་བྱེད་པ། རྣ་བས་མི་སྙན་པའི་གི་སྒྲ་ཐོས་ཡོང་དུས་ཙང་ནས་དེ་ལས་ཕར་ལྡོག་པར་བྱེད་པ་ལ་སོགས་པ། འོ་ད་དེ་འདྲ་བྱས་ནས་ལུས་སྲུང་བར་བྱེད་པའི་གི་བྱ་བ་དེ་འདྲ་དང་། དེ་ནི་དེ་ཙམ་གྱིས་མ་ཟད་རང་གི་ཐུན་མོང་མ་ཡིན་པའི་ཐ་སྙད་མཚོན་པར་བྱེད་ཀྱི་ཡོད་རེད། དཔེར་ན་མིག་གི་རྣམ་པར་ཤེས་པ་ཟེར་ཡ་གི་མིང་དེ་མིག་གི་དབང་པོ་དེ་གི་ཁོ་རང་གི་བྱེད་ལས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། རྣ་བའི་རྣམ་པར་ཤེས་པ་ཟེར་ལབ་ཡོང་དུས་ཙང་ནས་རྣམ་ཤེས་དེ་ལ་རྣ་བའི་རྣམ་པར་ཤེས་པ་ཟེར་མིང་ཐུན་མོང་བ་དེ་ནི་སྦྱར་དགོས་ཡ་རྒྱུ་མཚན་འདྲ་བོ་དེ་དབང་པོ་དེ་གི་དེ་ནི་དོན་བྱེད་ཡོང་གི་རེད་ཟེར་ནས། ད་བྱེ་བྲག་སྨྲ་བའི་ལུགས་ལ་ལྔ་པོ་རྣམས་ནི་དོན་བཞི་ལ་དབང་བྱེད་ཟེར་ན་དེ་གསུངས་པ་རེད་བ། ད་ཡིན་ན་དེ་མདོ་སྡེ་པས་ཀྱིས་དེ་བཀག་ཡོང་གི་ཡོད་རེད་བ། དེ་བྱས་ན་མཇུག་དེ་ན་དབང་བྱེད་གཞན་རྣམས་གཉིས་ལ་ལོ་ཟེར་ཡ་ལོ་སྒྲ་དེ་གིས་དེ་ནི་བཀག་ཡོང་གི་ཡོད་བ། མཛོད་ཀྱི་ལ་ད་དེ་དགག་པ་གནང་ཡོང་གི་ཡོད་རེད། ག་ཟེར་ན་དེ་ནས་ལྔ་པོ་རྣམས་ནི་དོན་བཞི་ལ་དབང་བྱེད་ཀྱི་རེད་ཟེར། རྟེན་མཛེས་པར་བྱེད་པ་ལ་དབང་བྱེད་ཟེར་ཡ་དེ་འགྲིག་མ་རེད། ག་ཟེར་ན་དབང་པོ་དེ་ཕྱི་ལོགས་མཐོང་གི་མ་རེད་བ། དབང་པོ་ཟེར་ཡ་དེ་གཟུགས་དང་བ་རེད། གཟུགས་དང་བ་དེ་ཡོད་མེད་སུས་ཧ་གོ། དེ་དུས་མཛེས་མི་མཛེས་ཟེར་ཡ་དེ་དབང་རྟེན་དེ་གིས་བཟོ་གི་ཡོད་རེད་མ་གཏོགས་དབང་པོ་གིས་བཟོ་གི་ཡོད་མ་རེད་གསུང་ཡ་འདྲ་བོ། ད་དེ་འདྲ་བྱས་ནས་གང་ལྟར་ཕར་དགག་པ་གནང་ཡོང་གི་ཡོད་རེད། གང་ལྟར་ཡང་བྱེ་བྲག་སྨྲ་བའི་ལུགས་ལ་ལྔ་པོ་རྣམས་ནི་དོན་བཞི་ལ་དབང་བྱེད། གཞན་རྣམས་གཉིས་ལ་ལོ་གསུངས་པ་རེད། གཞན་རྣམས་གཉིས་ལ་གསུངས་དུས་ཙང་ནས་བཞི་དེ་ག་རེ་ཟེར་ན། ཕོ་དབང་མོ་དབང་སྲོག་དབང་ཡིད་དབང་། ད་དེ་འདྲ་བོ་དབང་པོ་བཞི་པོ་དེ་གིས་དོན་གཉིས་རེ་གཉིས་རེ་ལ་བྱེད་ཀྱི་རེད། ཕོ་མོ་གི་དབང་པོ་རྣམ་པ་གཉིས་པོ་དེ་གིས་སྤྱིར་དེ་ནས་ཕོ་དང་མོ་མ་ཡིན་པ་ལས་འབྱེད་པར་བྱེད་པ་དང་། བྱེ་བྲག་ཏུ་འདི་ཕོའོ་མོའོ་ཟེར་ནས་མཚོན་པར་བྱེད་པའི་གི་བྱ་བ་གཉིས་བྱེད་ཡོང་ཡང་འདྲ་བོ། ད་ཕོ་དབང་མོ་དབང་གཉིས་པོ་དེ་གི་བྱ་བ་གཉིས། དེ་ནས་སྲོག་དབང་གི་བྱ་བ་གཉིས་པོ་དེ་ག་རེ་ཟེར་ན། དེ་ནས་སྲིད་པ་ཁམས་གསུམ་འཁོར་བ་ལ་དེ་ནས་ཉིང་མཚམས་སྦྱོར་བར་བྱེད་པ་དང་། དེ་ནས་ཉིང་མཚམས་སྦྱར་ཚར་ནས་ཡུན་གནས་པར་བྱེད་པ་དང་། དེ་འདྲའི་གི་བྱ་བ་གཉིས། ཡིད་ཀྱི་རྣམ་པར་ཤེས་པ་དེ་གིས་དེ་ནས་ད་ལྟ་འདི་ད་ཡང་གཅིག་པ་རེད། སྲིད་པ་ལ་དེ་ནས་ཉིང་མཚམས་སྦྱོར་བར་བྱེད་པ་དང་། མ་འོངས་པའི་གི་དེ་ནས་སྐྱེ་གནས་ལ་འཇུག་པར་བྱེད་པ་ལ་སོགས་པ་ད་དེ་འདྲའི་གི་བྱ་བ་གཉིས་རེ་བྱེད་ཡོང་གི་རེད་ཟེར་ནས། དེ་ནས་ད་ལྟ་འདི་ད་ལྔ་པོ་རྣམས་ནི་དོན་བཞི་ལ། དབང་བྱེད་གཞན་རྣམས་གཉིས་ལ་ལོ་གསུང་ཡང་འདྲ་བོ་དེ་འདྲས་དང་། དེ་ནས་ལྔ་དང་བརྒྱད་པོ་དེ་ནས་ནི་ཀུན་ནས་ཉོན་མོངས་རྣམ་བྱང་ལ་གསུངས་པ། ད་དེ་ནས་ད་ལྟ་འདི་ཡོད་རེད་བ། ཚོར་བ་ལྔ་པོ་འདྲ་ཅིག་ཡིན་ན་ཀུན་ཉོན་འཁོར་བ་ལ་དབང་བྱེད་པ་གསུང་ཡང་འདྲ་བོ། དེ་ནས་དད་སོགས་ལྔ་དང་ཟག་མེད་གསུམ་པོ་འདྲ་ཅིག་ཡིན་ན་རྣམ་བྱང་མྱ་ངན་ལས་འདས་པ་ལ་དབང་བྱེད་ཀྱི་རེད་ཟེར་ན། ད་བྱེ་བྲག་སྨྲ་བའི་གི་ལུགས་ལ་འོ་ད་དེ་འདྲས་བྱས་ནས་ཡང་ཅིག་དབང་པོ་སོ་སོ་གི་བྱ་བ་བྱེད་ཚུལ་དེ་འདྲས་ཡིན་ན་གསུང་ཡོང་གི་འདུག་བ། མཛོད་ཀྱི་ནང་ལ། དེ་འདི་ནང་བཞིན་དུ་ད་ལྟ་འདི་མདོ་སྡེ་པ་འདྲ་བོ་ཅིག་ཡིན་ན། རང་གི་དོན་དང་ཐ་སྙད་དང་ཟེར་ཡང་འདྲ་བོ། ད་དེ་འདྲས་བྱས་ནས་དེ་ནས་ཡང་དབང་པོ་ལྔ་པོ་དེ་གི་དོན་ལྔ་དེ་འདྲས། ལྔ་པོ་རྣམས་ནི་དོན་བཞི་ལ་ཟེར་བཞི་དེ་འདྲས་ཡོད་མ་རེད། དེ་བྱེད་དུས་ཙང་ནས་དེ་ནས་མིག་དབང་དང་རྣ་དབང་ལ་སོགས་པ་དེ་ཚོ་འདྲ་བྱས་ན་རང་རང་སོ་སོ་གི་ད་ཅིག་གཟུགས་འཛིན་པ་དང་སྒྲ་ཉན་པ་དང་དྲི་ཞིམ་པ་ལ་དྲི་སྣོམ་པ་ལ་སོགས་པ་དེ་འདྲས་ལ་དེ་ནས་ཅིག་དབང་བྱེད་ཡོང་ཡང་འདྲ་བོ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི། སྲོག་གི་ཡིད་ཀྱི་དབང་པོ་འདྲ་ཅིག་ཡིན་ན་དེ་ནི་ཐམས་ཅད་ལ་དེ་ནི་དབང་བསྒྱུར་བར་བྱེད་ཡོང་བ་འདྲ་བོ། སྲོག་གི་དབང་པོ་དེ་གིས་རིགས་མཐུན་གནས་པར་བྱེད་པ་ལ་དེ་ནི་དབང་བྱེད་ཡོང་ཡ་འདྲ་བོ། འོ་ད་དེ་འདྲའི་དང་དེ་ནི་མོ་དབང་དང་ཕོ་དབང་ལ་སོགས་པ་དེ་ཚོ་དེ་དེ་ནི་ཅིག་ཕོ་མོ་ཕན་ཚུན་སོ་སོ་དེ་ནི་རིག་པར་བྱེད་པ་ལ་དབང་བྱེད་ཡོང་ཡ་འདྲ་བོ། དེ་ནི་དེ་ནང་བཞིན་དུ་དེ་དང་དེ་ཚོར་བ་ལྔ་པོ་ནི་ཀུན་ཉོན་ལ་དབང་བྱེད་ཡོང་ཡ་འདྲ་བོ། རྣམ་བྱང་ལ་དབང་བྱེད་མཁན་དེ་ལ་དེ་ནི་དད་སོགས་ལྔ་ལ་ད་ཐམས་ཅད་བྱེ་བྲག་སྨྲ་བས་བཤད་པ་ནང་བཞིན་བྱས་ནས། འོ་ད་དེ་འདྲའི་བྱས་ནས་དབང་པོ་སོ་སོ་ལ་ད་འཇོག་བྱེད་ཀྱི་རྒྱུ་མཚན་དེ་འདྲ་གསུངས་ཡོང་གི་ཡོད་པ། ད་དེ་ཚོ་ཞིབ་ཕྲ་འདྲ་བོ་དེ་དེ་ནི་མཛོད་ཀྱི་གནས་སྐབས་སུ་གཟིགས། ད་ད་ལྟ་འདི་ནས་ག་རེ་གསུང་གི་རེད་ཟེར་ན། ཅིའི་ཕྱིར་དབང་པོ་བརྟག་ཅེ་ན། ཡུལ་ལ་འཛིན་པར་དབང་བྱེད་པ་དང་གསུངས་འདུག་བ། ཡུལ་ལ་འཛིན་པར་དབང་བྱེད་པ་གསུངས་དུས་ཙང་ནས་དབང་པོ་དྲུག་པོ་དེ་མིག་སོགས་དབང་པོ་དྲུག་པོ་འདྲ་ཅིག་ཡིན་ན། ད་ཡུལ་གཟུགས་ལ་སོགས་པ་དང་འཕྲད་ཡོང་དུས་ཙང་ནས་སེམས་དང་སེམས་ལས་བྱུང་བ་དེ་འདྲའི་འབྱུང་བའི་གི་དེ་ནི་རྟེན་བྱེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་རང་རང་སོ་སོ་གི་ཡུལ་འཛིན་པར་བྱེད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་དབང་པོ་ཟེར་བཤད་དགོས་ཀྱི་ཡོད་གསུངས་རེད། ཡུལ་ལ་འཛིན་པར་དབང་བྱེད་པ་དང་། དེ་ནས་རིགས་ཀྱི་རྒྱུད་ལ་དབང་བྱེད་པ་དང་གསུངས་དུས་ཕོ་མོ་གི་དབང་པོ་གཉིས་པོ་དེ་རེད། ད་ཕོ་དབང་མོ་དབང་གཉིས་པོ་དེ་གིས་དེ་ནས་བུ་དང་ཚ་བོ་ཡང་ཚ་ལ་སོགས་པ་ལྟ་བུའི་རིགས་རྒྱུད་དེ་འདྲའི་སྤེལ་བར་བྱེད་ཡོང་བ་ཡིན་དུས་ཙང་ནས་རིགས་ཀྱི་རྒྱུད་ལ་དབང་བྱེད་པ་དེ་ལ་ཕོ་དབང་མོ་དབང་རྣམ་པ་གཉིས་པོ་དེ་རེད་གསུངས་རེད། དེ་ནས་རིགས་མཐུན་པར་གནས་པ་ལ་དབང་བྱེད་པ་དེ་སྲོག་དབང་རེད། ད་སྲོག་གི་དབང་པོ་དེ་ཡོད་ཡིན་དུས་ཙང་ནས་ཁོ་མི་དེ་མ་ཤི་བ་མི་དེ་གསོན་པོ་ཡིན་པ་ཟེར་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་སྲོག་དབང་གིས་རིགས་མཐུན་པར་གནས་པ་ལ་དབང་བྱེད་པ་དང་། དེ་ནས་དེ་བཞིན་དུ་ཚོར་བའི་དབང་པོ་ལྔ་པོ་འདྲ་ཅིག་ཡིན་ན་དགེ་བ་དང་མི་དགེ་བའི་ལས་ཀྱི་འབྲས་བུ་ལ་ཉེ་བར་སྤྱོད་པ་དབང་བྱེད་པ། ད་འདི་ཐམས་ཅད་འདི་བྱེ་བྲག་སྨྲ་བ་དེ་ཚོའི་སྐབས་ནས་ཡང་ཁོ་གཅིག་པ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ཀུན་ཉོན་འཁོར་བ་ལ་དབང་བྱེད་ཀྱི་རེད་ཟེར་ཡ་འདྲ་བོ་དང་དེ་ཚོ་དང་གཅིག་པ་འདྲ་རེད། འོ་དེ་འདྲ་དང་། དགེ་བ་དང་མི་དགེ་བའི་ལས་ཀྱི་འབྲས་བུ་ལ་ཉེ་བར་སྤྱོད་པ་དབང་བྱེད་པ་དང་། དེ་ནས་དེ་བཞིན་དུ་དད་སོགས་ལྔ་པོ་དེ་གིས་འཇིག་རྟེན་གྱི་འདོད་ཆགས་དང་བྲལ་བ་ཉིད་ལ་དབང་བྱེད་པ་དང་། ད་དད་སོགས་ལྔ་པོ་དེ་ལ་བརྟེན་ནས་འཇིག་རྟེན་པའི་ལམ་གྱི་དེ་ནས་ཅིག་སྲིད་པ་འཁོར་བ་ལ་མར་རགས་པ་མགོ་གནོན་གྱི་ཚུལ་གྱི་སྒོ་ནས་དེ་ནས་འདོད་ཆགས་དང་བྲལ་བར་བྱེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ལ་དབང་བྱེད་པ་དང་། དེ་ནས་འཇིག་རྟེན་ལས་འདས་པའི་གི་དབང་པོ་གསུམ་པོ་གང་ཡིན་པ་དེ་གིས། དེ་ནས་ད་ལྟ་འདི་ད་འཇིག་རྟེན་ལས་འདས་པའི་འདོད་ཆགས་དང་བྲལ་བ་ཉིད་ལ་དབང་བྱེད་པའི་ཕྱིར་དབང་པོར་བལྟའོ་ཟེར་ད་དེ་གསུངས་རེད། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་འདི་གི་དབང་པོ་ད་ལྟ་འདི་22ཀྱི་བྱེད་ལས་འདྲ་བོ་ཐམས་ཅད་གོང་དུ་ཡང་གསུངས་ཚར་སོང་། ཐམས་ཅད་གོང་དུ་དེ་ནས་ཡུལ་ལ་དབང་བྱེད་པ་དང་ཟེར་ཡ་དེ་དང་ད་ལྟ་འདི་ནས་ཡུལ་ལ་འཛིན་པར་དབང་བྱེད་པ་དེ་ད་དོན་དག་གཅིག་པ་འདྲ་བོ་རེད། སྐྱེ་བར་དབང་བྱེད་པ་དང་ཟེར་ཡ་དེ་དང་འདི་ནས་རིགས་ཀྱི་རྒྱུད་ལ་དབང་བྱེད་པ་དང་ཟེར་ཡ་དེ་གཅིག་པ་ཆགས་ཡོང་གི་འདུག་བ། དེ་ནས་གནས་པར་བྱེད་པ་ལ་དབང་བྱེད་པ་ཟེར་ན་འདི་ནས་རིགས་མཐུན་པ་གནས་པར་བྱེད་པ་ལ་དབང་བྱེད་པ་ཟེར་ཡ་ད་དེ་འདྲ་བྱས་ནས། རྩ་བའི་ཆ་ནས་ཐམས་ཅད་གོང་དུ་དེ་ནས་གསུངས་བཞག་པ་དེ་འདྲ་ཅིག་རེད་འདུག་ད་འདི་བསྡུས་སྐྱོན་མི་ཆགས་པའི་རྒྱུ་མཚན་ག་ཟེར་ན་ཐམས་ཅད་གོང་དུ་སྤྱིར་བཏང་བདག་རྐྱེན་གྱི་དེ་ནས་ཅིག་མཚན་གཞི་ངོས་བཟུང་བའི་དབང་དུ་བྱས་པ་ཡིན་པ་རེད། ད་ལྟ་འདི་ནས་ད་ལྟ་འདི་ད་ཅིག་དབང་པོ་22པོ་དེ་ཡང་སྡེ་ཚན་ཟུར་དུ་བཅད་ནས་དེ་ནས་ངོས་བཟུང་བར་བྱེད་པ་བྱེད་དུ་ཡིན་དུས་ཙང་ནས་དེ་ནས་བསྡུས་པའི་སྐྱོན་དེ་འདྲ་ཅིག་མེད་ཟེར་ན་ད་དེ་འདྲ་ཅིག་ནས་གསུང་དགོས་ས་རེད། འོ་ཡ། འཇིག་རྟེན་ལས་འདས་པའི་འདོད་ཆགས་དང་བྲལ་བ་ཉིད་ལ་དབང་བྱེད་པས་ཀྱང་དེ་ནི་དབང་པོར་བལྟ་བར་བྱའོ། ཚོར་བའི་ཕུང་པོ་དང་། རྣམ་པར་ཤེས་པའི་ཕུང་པོ་དང་། ད་དེ་ཡིན་དུས་ཙང་ནས་འདི་གི་མཚན་གཞི་དེ་ངོས་འཛིན་ཡོང་གི་འདུག་ཚོར་བའི་ཕུང་པོ་དང་། ད་ཚོར་ཕུང་འདྲ་ཅིག་ཡིན་ན། ཕུང་པོ་ལྔ་གི་ནང་ནས་ཚོར་བའི་ཕུང་པོ་ཡོངས་སུ་རྫོགས་པ་དེ་དེ་ནི་དབང་པོ་ཡིན་པ་རེད། ཚོར་བའི་ཕུང་པོ་དང་། དེ་ནས་རྣམ་པར་ཤེས་པའི་ཕུང་པོ་དང་། དེ་བཞིན་དུ་གཟུགས་དང་འདུ་བྱེད་ཀྱི་ཕུང་པོའི་ཕྱོགས་གཅིག་དང་། ཁམས་12དང་སྐྱེ་མཆེད་དྲུག་དང་ཆོས་ཀྱི་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་གོ་གསུངས། ད་དེ་གསུངས་དུས་ཙང་ནས་ད་ལྟ་འདི། དཔེར་ན། གཟུགས་དང་འདུ་བྱེད་ཀྱི་ཕུང་པོ་གི་ཕྱོགས་གཅིག་འདྲ་བོ་ཅིག་ཡིན་ན། དེ་ནས་ད་ལྟ་འདི། མིག་གི་དབང་པོ་ལྟ་བུ་དང་། དེ་ནས་ལུས་དབང་གི་ཆ་ཤས་ཕོ་དབང་མོ་དབང་ལྟ་བུ་དང་དེ་ཚོ་འདྲ་ཅིག་ན་གཟུགས་ཀྱི་ཕུང་པོ་ཕྱོགས་གཅིག་རེད་དོ་ཡོད་རེད་བ། འོ་དེ་ཚོ་དབང་པོ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི། འདུ་བྱེད་ཀྱི་ཕུང་པོ། ད་འདུ་བྱེད་ཀྱི་ཕུང་པོ་ནང་ཚན་ད་ལྟ་འདི་ཡོད་ཆོག་རེད་བ། ག་རེ་ཟེར། ང་ཚོ་དད་པ་དང་། དད་པའི་དབང་པོ་དང་དེ་ནས་ཅིག་དྲན་པའི་དབང་པོ་དང་ཏིང་ངེ་འཛིན་དབང་པོ་ཟེར་ཡ་ནི་འདུ་བྱེད་ཕུང་པོ་རེད་བ། དེ་ཡིན་དུས་དེ་ཚོ་གི་ཕྱོགས་གཅིག་དེ་དེ་ནི་དབང་པོ་དེ་འདྲ་ཞིག་ཡིན་པ་རེད་ཟེར་ཡ་འདྲ་བོ། དེ་ནི་དེ་བཞིན་དུ་ཀུན་ཤེས་པ་དང་ཀུན་ཤེས་ལྡན་པ་ལ་སོགས་པ་ད་དེ་འདྲའི་གི་དབང་པོ་གསུམ་པོ་འདྲ་ཅིག་ཡིན་ན་ཡང་དེ་ནི་འདུ་བྱེད་ཀྱི་ཕུང་པོ་དང་ད་རྣམ་ཤེས་ཕུང་པོ་ཅི་རིགས་པ་དེ་འདྲ་ཞིག་ཡོད་ཆོག་རེད། འོ་ད་དེ་ཚོ་དེ་ནི་ད་ལྟ་འདི་དབང་པོ་ཡིན་གསུངས་རེད། དེ་ནས་དེ་བཞིན་དུ་ཁམས་18ཀྱི་ནང་ནས་ཁམས་12དེ་ནི་དབང་པོ་ཡིན་གསུངས་རེད། སྐྱེ་མཆེད་དྲུག་དང་། དེ་ནས་ཡང་ཆོས་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་ཆོས་ཀྱི་སྐྱེ་མཆེད་དང་ཆོས་ཀྱི་ཁམས་གཉིས་ཀྱི་ཕྱོགས་གཅིག་དེ་འདྲའི་དེ་དེ་ནས་ད་ལྟ་འདི་དབང་པོ་ཡིན་རེད། ད་ཁམས་12པོ་དེ་ཟེར་ཡིན་དུས་ཙང་ནས་མིག་དབང་རྣ་དབང་སྣ་དབང་ལྕེ་དབང་ལུས་དབང་ཡིད་དབང་ཟེར་ནས་ད་དེ་འདྲ་བ་དབང་པོ་དྲུག་དང་། དེའི་སྟེང་དུ་དེ་ནས་གཟུགས་ཀྱི་ཁམས། ད་ད་ལྟ་འདི་ཡོད་ཆོག་རེད་བ། ག་རེ་ཟེར། ཕོ་དབང་མོ་དབང་དང་མིག་དབང་ལ་སོགས་པའི་ཆ་དེ་འདྲ་ཡོད་ཆོག་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་ཁམས་ དེ་འདྲའི་12། དེ་ནས་སྐྱེ་མཆེད་དྲུག་དེ་མིག་གི་སྐྱེ་མཆེད་དང་རྣ་བའི་སྐྱེ་མཆེད། སྣ་ཡི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད་ཟེར་ཡ་འདྲ་བོ་དང་། དེ་ནས་ཆོས་ཁམས་ཀྱི་ཕྱོགས་གཅིག་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་དེ་ད་ལྟ་མཚུངས་ལྡན་འདུ་བྱེད་ཡིན་པའི་ཆ་དེ་འདྲ་ཡོད་ཆོག་གི་རེད་བ། འོ་ད་དེ་ཚོ་རེད། འོ་ཡ། སྐྱེ་མཆེད་ཀྱི་ཕྱོགས་གཅིག་གོ། ད་འདི་འདྲ་བོ་གསུང་དགོས་པའི་རྒྱུ་མཚན་ག་ཟེར་ན། བདག་དབང་བྱེད་པར་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། དེ་ནས་གསུངས་བཞག་པ་ཡིན་པ་རེད་ཟེར་ན། ད་འདི་དེ་ནས་ཐམས་ཅད་ལ་དབང་སྒྱུར་བར་བྱེད་མཁན་གྱི་བདག་ཅིག་དེ་ནས་ཡོད་པ་མངོན་པར་ཞེན་ཡོང་དུས་ཙང་ནས། ད་དེའི་ཞེན་པ་དེ་ཕར་འགོག་པར་བྱ་བའི་ཆེད་དུ། དེ་ནས་དབང་སྒྱུར་མཁན་གྱི་བདག་ཅིག་ནི་མེད། དབང་སྒྱུར་བར་བྱེད་མཁན་དེ་ལ་ད་དབང་པོ་22་པོ་གང་རུང་ཡིན་དགོས་རེད་ཟེར། ད་དེ་བསྟན་པར་བྱ་བའི་ཆེད་དུ་དེ་ནས་གསུངས་བཞག་པ་ཡིན་པ་རེད་གསུངས་རེད། འོ་ཡ། མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་འདི་ནས་མར་དེ་ནས་སྡུག་བསྔལ་ལ་སོགས་པ་གསུམ་དེ་རེད་ད། ཇི་ལྟར་ན་སྡུག་བསྔལ་གྱི་སྡུག་བསྔལ་ཡིན། སྡུག་བསྔལ་གྱི་སྡུག་བསྔལ་ཉིད་རྣམས་ནི་དུ་ཞིག། ཅིའི་ཕྱིར་སྡུག་བསྔལ་གྱི་སྡུག་བསྔལ་ཉིད་དུ་བརྟག་ཅེ་ན། ད་ང་ཚོ་འདི་སྡུག་བསྔལ་གྱི་ཚོར་བ་གསུམ་བཤད་ཡོང་གི་ཡོད་རེད་བ། སྡུག་བསྔལ་གྱི་ཚོར་བ་གསུམ་གྱི་ནང་ནས་དང་པོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་ཟེར་ཡ་དེ་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་འདི་དེ་ནས། ཚོར་བའི་དབང་དུ་བྱས་ཡིན་དུས་ཙང་ནས། དཔེར་ན་དྭགས་པོ་རིན་པོ་ཆེ་ཐར་རྒྱན་ནང་ལ། དེ་ནི་ཚོར་བ་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད། ཚོར་བ་བདེ་བ་དེ་འགྱུར་བའི་སྡུག་བསྔལ། ཚོར་བ་བཏང་སྙོམས་པ་དེ་དེ་ནི་འདུ་བྱེད་ཀྱི་སྡུག་བསྔལ་ཡིན་གསུངས་ཡོད་པ། ད་དེ་ནང་བཞིན་བྱས་ཙང་འདི་ནས་ཡང་སྡུག་བསྔལ་གྱི་ཚོར་བའི་རང་གི་མཚན་ཉིད་དང་། ད་ང་ཚོ་ཅིག་སྡུག་བསྔལ་གྱི་ཚོར་བ་ཁོ་རང་དེ་སྡུག་བསྔལ་གྱི་སྡུག་བསྔལ་རེད། དེ་ཙམ་མ་ཟད། སྡུག་བསྔལ་མྱོང་བར་འགྱུར་བའི་ཆོས་ཀྱི་རང་གི་མཚན་ཉིད་ཀྱིས་ཀྱང་སྡུག་བསྔལ་གྱི་སྡུག་བསྔལ་ཉིད་དུ་བལྟ་བར་བྱའོ་གསུངས། ད་སྡུག་བསྔལ་གྱི་ཚོར་བ་སྐྱེ་བར་བྱེད་བཅུག་མཁན་གྱི། དེ་ནས་ཅིག་ལུས་ལ་མཚོན་ཆ་ལྟ་བུ་ཕོག་པ། འོ་ད་དེ་བཞིན་དུ་དེ་ནས་ད་ལྟ་འདི་སྨན་དང་དུག་ལ་སོགས་པ་ལ་བརྟེན་ནས་དེ་ནས་ཅིག་ལུས་ལ་ན་ཚ་སྐྱེས་པ་ལྟ་བུ་དང་དེ་ཚོ་འདྲ་ཅིག་ཡིན་ན་ཡང་། དེ་ནས་སྡུག་བསྔལ་མྱོང་བར་འགྱུར་བའི་ཆོས་ཀྱི་དེ་ནས་མཚན་ཉིད་དེ་འདྲ་བོ་ཅིག་རེད་གསུངས། ཚོར་བ་དེ་ཡོང་བྱེད་ཀྱི་དེ་ནས་རྒྱུ་དེ་ཚོ་ལ་ཡང་དེ་དག་སྡུག་བསྔལ་དེ་འདྲ་ཞིག་ཡིན་པ་བལྟ་དགོས་རེད་ཟེར་ཡ་ད་དེ་འདྲ་བྱས་ནས་གསུངས་རེད། འོ་ཡ། འོ་དེ་ཡིན་དུས་ཙང་ནས་སྡུག་བསྔལ་མྱོང་བར་འགྱུར་བའི་ཆོས་ཀྱི་རང་གི་མཚན་ཉིད་ཀྱིས་ཀྱང་དེ་ནི་སྡུག་བསྔལ་དུ་བལྟ་བར་བྱའོ། ད་ཐམས་ཅད་ཀྱི་ཕྱོགས་གཅིག་གོ་གསུངས་འདུག་བ། རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་འདི་ལ་དམིགས་བསལ་གྱི་དེ་ནས་ཁམས་ཟུར་པ་གཅིག་དང་སྐྱེ་མཆེད་ཟུར་པ་གཅིག་ཡོད་མ་རེད། ཟག་བཅས་ཀྱི་དེ་ནས་ཕུང་པོ་ཡིན་ན་ཡང་འདྲ། ཁམས་ཡིན་ན་ཡང་འདྲ། སྐྱེ་མཆེད་ཡིན་ན་ཡང་འདྲ། གང་ལྟར་ཡང་དེ་ཐམས་ཅད་ཀྱི་དེ་ནི་ནང་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཡོད་བསྡད་པ་ཡིན་དུས་ཙང་ནས་ཐམས་ཅད་ཀྱི་དེ་ནི་ཕྱོགས་གཅིག་དེ་སྡུག་བསྔལ་གྱི་སྡུག་བསྔལ་དེ་འདྲ་ཞིག་རེད་དེ་ཡོད་རེད་གསུངས་རེད། ཐམས་ཅད་ཀྱི་ཕྱོགས་གཅིག་གོ། བདག་སྡུག་བསྔལ་བར་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་རོ། ད་དེ་ཡིན་དུས་འདི་གསུང་དགོས་རྒྱུ་མཚན་འདྲ་བོ་ག་རེ་ཟེར་ན། བདག་དེ་དེ་ནི་ཚོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་དེ་ནི་འདི་གསུངས་བཞག་པ་ཡིན་པ་རེད་གསུངས་རེད། འོ་ཡ། ད་དེའི་ཆེད་དུ་འདི་ནས་མ། ཇི་ལྟར་ན་འགྱུར་བའི་སྡུག་བསྔལ་ཉིད་ཡིན། འགྱུར་བའི་སྡུག་བསྔལ་རྣམས་ནི་དུ་ཞིག། ཅིའི་ཕྱིར་འགྱུར་བའི་སྡུག་བསྔལ་ཉིད་དུ་བརྟག་ཅེ་ན། ད་ཡང་ཚོར་བ་གཉིས་པ་དེ་རེད། དེ་ལ་བདེ་བའི་ཚོར་བ་འགྱུར་བ་རང་གི་མཚན་ཉིད་དང་། ད་འདི་བདེ་ཚོར་ཟག་བཅས་ཀྱི་དེ་ནས་བདེ་ཚོར་འདྲ་ཅིག་ཡིན་ན། དེ་ནས་བདེ་ཚོར་དེ་ཡར་ཤུགས་རྒྱས་ཡོང་དུས་ཙང་ནས་མཐར་སྡུག་བསྔལ་ངང་ལ་མར་དེ་ནས་སླེབས་འགྲོ་མཁན་དེ་ལ་ད་བདེ་ཚོར་འགྱུར་བ་ཅན་གྱི་བདེ་ཚོར་ཟེར་གྱི་ཡོད་རེད། ད་ཟག་མེད་ཀྱི་བདེ་བ་འདྲ་ཅིག་ཡིན་ན་དེ་ནས་འགྱུར་བ་མེད་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་བདེ་བའི་ཚོར་བ་འགྱུར་བ་རང་གི་མཚན་ཉིད་ཅན་དེ་ད་འགྱུར་བའི་སྡུག་བསྔལ་མཚན་ཉིད་པ་རེད། ད་ཡང་དེའི་ཚོར་བ་དེ་གཅིག་པུ་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན། ཚོར་བ་དེ་གཅིག་པུ་ཙམ་མ་ཡིན་པར་ཚོར་བ་དེ་སྐྱེད་བྱེད་ཀྱི་དེ་ནས་རྒྱུ་ཡི་ཆོས་དེ་ཚོ་ཡང་དེ་ནས་འགྱུར་བའི་སྡུག་བསྔལ་རེད་འདི་ཡོད་རེད་གསུངས་རེད། བདེ་བ་མྱོང་བར་འགྱུར་བའི་ཆོས། ད་ཅིག་ཟས་བཟང་པོ་ཟ་བ་དང་དེ་བཞིན་དུ་མལ་སྟན་སྐྱིད་པོ་ལ་བསྡད་པ་ལ་སོགས་པ་ད་དེ་ཚོ་གྲས་ཐམས་ཅད་དེ་དེ་ནས་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་སྐྱེད་བྱེད་ཀྱི་དེ་ནས་རྒྱུ་དེ་འདྲ་ཆགས་ཡོང་གི་ཡོད་རེད་གསུངས་རེད། འོ་དེ་ཡིན་དུས། བདེ་བ་མྱོང་བར་འགྱུར་བའི་ཆོས་འགྱུར་བ་རང་གི་མཚན་ཉིད་དང་། དེ་ལ་ཡང་རྗེས་སུ་ཆགས་པའི་སེམས་འགྱུར་བས་ཀྱང་སྡུག་བསྔལ་ཉིད་དུ་བལྟའོ། ད་དེ་ནས་ད་ལྟ་འདི་བདེ་བ་མྱོང་བར་འགྱུར་བའི་གི་ཆོས་དེ་ཚོ་དེ་སྡུག་བསྔལ་ག་འདྲ་ཆགས་སོང་ཟེར་ན། དེ་འདྲའི་གི་བདེ་བ་མྱོང་བར་འགྱུར་བའི་ཆོས་དེ་ཚོ་ལ་ཆགས་ཤིང་ཞེན་པའི་ཐོག་ནས་གནས་ཡོང་དུས་ཙང་ནས་དེ་ནས་ནམ་ཞིག་གི་ཚེ་ན་དེ་ནས་ཡང་ཅིག་སེམས་ཁམས་དེ་ལ་ཕར་ཞེ་ཁ་འདྲ་ཅིག་ལོག་ནས་འགྱུར་བ་ཐེབས་ཡོང་དུས་ཙང་ནས་དེ་ནས་མི་བདེ་བ་དང་ཡིད་འབྱུང་བའི་གི་ཡུལ་དུ་འགྱུར་འགྲོ་གི་རེད་བ་གསུངས་པར་སེམས་འགྱུར་བས་ཀྱང་འགྱུར་བའི་སྡུག་བསྔལ་ཉིད་དུ་བལྟའོ་གསུངས། འོ་དེ་འདྲ་རེད། ད་ཟག་བཅས་ཀྱི་དངོས་པོ་དེ་ཚོ་ལ་དང་པོ་ང་ཚོ་དཔེ་ཅིག་མཐོང་ན་ཡིད་དུ་འོང་བ་དང་ཆགས་ཤིང་ཞེན། དེ་ནས་ཡུན་རིང་པོ་ཅིག་གཤིབ་དེ་ལ་མཉམ་དུ་ཅིག་བསྡད་ཡོང་དུས་ཙང་ནས་དེ་ནས་གང་ལྟར་སོང་དུས་ཙང་ཡང་སུན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་སུན་པར་བྱེད་བཅུག་མཁན་ཡིན་ཙང་འགྱུར་བའི་སྡུག་བསྔལ་བལྟ་དགོས་རེད་ཟེར་ཡ་དེ་གསུངས་འདུག་བ། སྡུག་བསྔལ་ཉིད་དུ་བལྟའོ། ད་འདི་ཡང་གཅིག་པ་རེད། ཟག་བཅས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་ཐམས་ཅད་ནི་འགྱུར་བའི་སྡུག་བསྔལ་རེད་གསུངས་རེད། བདག་བདེ་བར་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་རོ། ད་ཡང་དེ་ནས་བདག་ཅིག་ཡོད། དེ་འདྲའི་གི་བདག་དེ་ཚོར་བ་བདེ་བའི་ངོ་བོ་གི་རང་བཞིན་ཡིན་པ་དང་དེ་འདྲའི་གི་ཞེན་པ་དེ་སྤང་བར་བྱ་བའི་ཆེད་དུ་དེ་ནས་དེ་དང་དེ་འགྱུར་བའི་སྡུག་བསྔལ་ཟེར་ཡ་ད་འདི་དེ་ནས་གསུངས་པ་ཡིན་པ་རེད་གསུངས་རེད། ད་དེ་ནས་ཇི་ལྟར་ན་འདུ་བྱེད་ཀྱི་སྡུག་བསྔལ་ཉིད། ད་འདི་ཕལ་ཆེར་དབྱེ་བ་དེ་54་པ་དེ་ཆགས་འགྲོ་གི་ཡོད་ས། ད་ངས་ད་ཅིག་གྲངས་ཀ་དེ་ཞུ་ཡ་བརྗེད་ད་བ་60་ནང་ནས་དེ་ནས་དབྱེ་བ་56་པ་དེ་འདུ་བྱེད་ཀྱི་སྡུག་བསྔལ་ག་འདྲ་བྱས་ན་ཆགས་ཀྱི་ཡོད་རེད་ཟེར་ན། འདུ་བྱེད་ཀྱི་སྡུག་བསྔལ་རྣམས་ནི་དུ་ཞིག་ཅིའི་ཕྱིར་འདུ་བྱེད་ཀྱི་སྡུག་བསྔལ་ཉིད་དུ་བརྟག་ཅེ་ན། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པའི་གི་ཚོར་བ་བཏང་སྙོམས་པ་དེ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་འདོད་ཡོད་རེད། ད་འདི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་པ་ཡིན་དགོས་རེད། ཟག་མེད་ཀྱི་ཚོར་བ་འདྲ་ཅིག་ཡིན་ན་ད་བསམ་གཏན་བཞི་པ་ཡན་ཆད་སས་བསྡུས་ཀྱི་ཟག་མེད་ཀྱི་ཚོར་བ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་དེ་འདྲ་ཁྱད་མ་རེད་བ། དེ་ནས་ཟག་བཅས་ཀྱི་ཚོར་བ་བཏང་སྙོམས་པ་དེ་ཚོ་དེ་ནས་རང་གི་མཚན་ཉིད་དང་། དེ་ནས་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པའི་མྱོང་བར་འགྱུར་བའི་དེ་ནས་ཆོས་ཀྱི་རང་གི་མཚན་ཉིད། ད་དེ་འདྲ་བོ་ཚོར་བ་བཏང་སྙོམས་པ་མྱོང་བྱེད་ཀྱི་ཆོས་ཁོ་རང་ཡང་དེ་ནི་ད་ལྟ་འདི་ད་འགྱུར་བའི་ད་ལྟ་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་འདྲ་ཞིག་རེད་འདོད་ཡོད་རེད་གསུངས་རེད། རང་གི་མཚན་ཉིད་དང་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་མྱོང་བར་འགྱུར་བའི་ཆོས་ཀྱི་རང་གི་མཚན་ཉིད་དང་། དེ་གཉིས་ཀའི་གནས་ངན་ལེན་ཡོངས་སུ་འཛིན་པ་དང་གསུངས་དུས་ཙང་ནས་ད་ད་ལྟ་སྡུག་བསྔལ་དང་བདེ་བ་ལྟ་བུ་གི་ས་བོན་ཀུན་གཞི་ལ་ཡོད་བསྡད་པ་དེ་ཚོ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཡིན་གསུང་གི་ཡོད་རེད། དེ་གཉིས་ཀའི་གནས་ངན་ལེན་ཟེར་དུས་བག་ཆགས་གསུང་གི་ཡོད་རེད་བ། ཡོངས་སུ་འཛིན་བསྡད་པའི་གི་ཀུན་གཞི་གང་ཡིན་པ་དེ་ཡང་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རང་བཞིན་རེད། དེ་གཉིས་ཀ་ལས་མ་ཐར་བ་མི་རྟག་པ་ཉིད་ཀྱི་རྗེས་སུ་བྱིང་བས་གྲུབ་པ་དང་གསུངས་དུས་ཙང་ནས། ད་ད་ལྟ་ཚོར་བ་བདེ་སྡུག་གང་ཡིན་གྱི་ངོ་བོ་ཡང་མ་ཡིན་པའི་གི་ཀུན་གཞི་རྣམ་པར་ཤེས་པ་ལ་སོགས་པ་ལྟ་བུ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ཡིན་དུས། དེ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་དང་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་གཉིས་ལས་ཡང་མ་ཐར་བ་དེ་གཉིས་ཀྱི་ས་བོན་ད་ཀུན་གཞི་གི་ཆ་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས། མ་ཐར་བའི་རྒྱུ་མཚན་དང་། དེ་ནས་དེའི་སྟེང་དུ་ད་དུང་དེ་ནས་སྐད་ཅིག་སྐད་ཅིག་གིས་མི་རྟག་པའི་གི་རང་བཞིན་འཇིག་པའི་ཆོས་ཅན་ཡིན་པའི་རྒྱུ་མཚན་དེ་འདྲ་དང་། ད་གཞན་དབང་ཅན་ཅིག་གི་སྐུ་རྗེས་སུ་བཅིངས་བསྡད་པ་ཡིན་དུས་ཙང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ལབ་དགོས་ཀྱི་ཡོད་གསུངས་ཡོད། ད་འདི་ཁྱབ་པ་འདུ་བྱེད་སྡུག་བསྔལ་ཡིན་པའི་སྒྲུབ་བྱེད་འདྲ་བོ་གཙོ་བོ་དེ་ཁ་སང་དེ་ནས་དབུ་མ་བཞི་བརྒྱ་པ་ནང་ལ་ཡོད་པ། མི་རྟག་པ་ལ་གནོད་པ་ཡོད། གང་ལ་གནོད་ཡོད་དེ་བདེ་མིན། དེ་ནི་མི་རྟག་ཐམས་ཅད་སྡུག་བསྔལ་ཉིད་དུ་ཡིན་པར་ངེས་ཟེར་དུས། དེ་དུས་ཁྱབ་པ་འདུ་བྱེད་སྡུག་བསྔལ་རང་བཞིན་ཡིན་པའི་རྒྱུ་མཚན་འདྲ་བོ་དེ་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་ཞིང་གནས་པ་ལ་དེ་ནི་རང་དབང་ཁྱོན་ནས་མེད་སོང་བ་ཡིན་དུས་ཙང་ནས་དེ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་གསུང་གི་ཡོད་རེད། དེ་འདྲ་རེད། རྗེས་སུ་བཅིངས་པས་གྲུབ་པ་དང་། བདེ་བ་ཡང་མ་ཡིན་པའི་འདུ་བྱེད་ཀྱི་སྡུག་བསྔལ་ཉིད། བདེ་བ་ཡང་མ་ཡིན་པའི་འདུ་བྱེད་ཀྱི་སྡུག་བསྔལ་ཉིད་དུ་བལྟའོ། ད་དེ་ལྟ་བུ་དེ་ཁོ་ཅིག་བདེ་བའི་ཚོར་བའི་ངོ་བོ་མ་ཡིན་སོང་བ་ཡིན་དུས་ཙང་ནས་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ངོ་བོ་ཉིད་དུ་དེ་ནི་བལྟ་དགོས་རེད་ཟེར་ཡ་ད་དེ་སོང་རེད། འོ་ཡ་བལྟའོ། ད་དེའི་མཚན་གཞི་དེ་ག་ས་ཡོད་རེད་ཟེར་ན། ཕུང་པོ་རྣམས་དང་ཁམས་གསུམ་དང་སྐྱེ་མཆེད་གཉིས་ཀྱི་ཕྱོགས་གཅིག་མ་གཏོགས་པ་ཐམས་ཅད་དོ། ད་ཕུང་པོ་འདྲ་བོ་ཅིག་ཡིན་ན། གཟུགས་ཀྱི་ཕུང་པོ་ནས་རྣམ་པར་ཤེས་པའི་ཕུང་པོ་བར་གྱི་ཕུང་པོ་ལྔ་པོ་ཐམས་ཅད་ལ་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པ་ཡོད་དེ་རེད། ད་ཟག་བཅས་ཀྱི་ཕུང་པོ་ལྔ་པོ་ཡིན་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རང་བཞིན་ཡིན་པས་ཁྱབ་དགོས་རེད་བ། དེ་ནས་ཁམས་གསུམ་དང་སྐྱེ་མཆེད་གཉིས་ཀྱི་ཕྱོགས་གཅིག་གསུངས་འདུག་བ། ཁམས་གསུམ་ཟེར་ཡོང་དུས་ཙང་ནས་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཡིན་པ་ལ་ཟག་མེད་ཡིན་པ་ཡོད་རེད། ཆོས་ཀྱི་ཁམས་ཡིན་པ་ལ་ཟག་མེད་ཡིན་པ་ཡོད་རེད། དེ་ནས་ཡིད་ཀྱི་ཁམས་ཡིན་པ་ལ་ཟག་མེད་ཡིན་པ་ཡོད་གསུངས་དུས་ཙང་ནས་ད་དེ་ཚོ་ཟག་མེད་ཡིན་པ་དེ་མ་གཏོགས་པ་གཞན་ཐམས་ཅད་དང་ཁྱབ་པ་འདུ་བྱེད་སྡུག་བསྔལ་རེད་གསུངས། ཟག་བཅས་ཡིན་པ་དེ། དེ་བཞིན་དུ་སྐྱེ་མཆེད་གཉིས་ཀྱི་ཕྱོགས་གསུངས་དུས་ཡིད་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་གཉིས་པོ་དེ་འདྲ་ལ་ཡང་ཟག་མེད་ཡིན་པ་ཡོད་རེད་བ། དེ་གཉིས་པོ་དེ་ཕར་སྤོས་པའི་གི་ཕྱོགས་གཞན་དག་ཚང་མ་དེ་དེ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་རང་བཞིན་ཡིན་གསུངས་རེད། སྐྱེ་མཆེད་གཉིས་ཀྱི་ཕྱོགས་གཅིག་མ་གཏོགས་པ་ཐམས་ཅད་དོ། ད་འདི་གསུང་དགོས་པའི་རྒྱུ་མཚན་ག་ཟེར་ན། བདག་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པར་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། དེ་ནི་གསུངས་བཞག་པ་ཡིན་པ་རེད་ཟེར་ཡ་ད་དེ་རེད། འོ་ཡ། ད་འདི་ནས་མ་དེ་ནས། ཇི་ལྟར་ན་རྣམ་པར་སྨིན་པ་དང་བཅས་པ་ཡིན། ད་ཕལ་ཆེར་རབ་དབྱེ་57པ་དང་ཡིན་ས་ཡོད། ཇི་ལྟར་ན་རྣམ་པར་སྨིན་པ་དང་བཅས་པ་ཡིན། རྣམ་པར་སྨིན་པ་རྣམས་ནི་དུ། སྨིན་པ་དང་བཅས་པ་རྣམས་ནི་དུ་ཞིག་ཅིའི་ཕྱིར་རྣམ་པར་སྨིན་པ་དང་བཅས་པར་བརྟག་ཅེ་ན། ད་དེ་གསུངས་དུས་ཙང་ནས་རྣམ་སྨིན་དང་བཅས་པ་གསུངས་དུས་ཙང་ནས་རང་གི་འབྲས་བུ་ལ་རྣམ་སྨིན་བདེ་སྡུག་གང་རུང་འདྲེན་པར་བྱེད་མཁན་ཡིན་པའི་གི་ཕུང་པོ་ཁམས་དང་སྐྱེ་མཆེད་ག་ཚད་ཡོད་རེད་ཟེར་ཡ་དེ་རེད། ད་འདི་ནམ་རྒྱུན་མཛོད་གནས་སྐབས་སུ་གསུངས་པ་ནང་བཞིན་རེད། རྣམ་སྨིན་རྒྱུ་ནི་མི་དགེ་བ། དགེ་བ་ཟག་བཅས་རྣམས་ཁོ་ན་གསུངས་པ་རེད་བ། སྤྱིར་བཏང་རྣམ་སྨིན་དང་རྣམ་སྨིན་གྱི་འབྲས་བུ་ཟེར་ཡོང་དུས་ཙང་ནས། དེ་ནས། ང་ཚོ་མཚམས་མཚམས་དེ་ནས་རྣམ་སྨིན་གྱི་འབྲས་བུ་ལ་རྣམ་སྨིན་ཟེར་ནས་མིང་བཏགས་ཀྱི་རེད་བ། མིག་དབང་རྣ་དབང་དེ་ཚོ་ལ་རྣམ་སྨིན་ཟེར་གྱི་འདུག་བ། དངོས་གནས་བྱས་ན་དེ་རྣམ་སྨིན་གྱི་འབྲས་བུ་ཟེར་དགོས་རེད། རྣམ་སྨིན་ཟེར་ཡོང་དུས་ཙང་ནས་ཟག་བཅས་ཀྱི་དགེ་བ་དང་མི་དགེ་བ་གཉིས་པོ་དེ་ལ་རྣམ་སྨིན་ཟེར་ནས་ལབ་དགོས་ཡོད་ས་རེད། ཨ་ཡ། ད་དེ་ནས་དེ་འདྲ་བོ་ཟག་བཅས་ཀྱི་དགེ་བ་དང་མི་དགེ་བ་དེ་རྣམ་པར་སྨིན་པ་ཡིན་དུས་ཙང་ནས། དེ་ལ་རྒྱུ་ཡི་མིང་དེ་འབྲས་བུ་ལ་མར་ཁེལ་ཡོང་བའི་ཚེ་ན། དེ་ནི་རྣམ་སྨིན་གྱི་འབྲས་བུ་ཅན་གྱི་ད་ཕུང་པོ་ཁམས་སྐྱེ་མཆེད་ག་ཚད་ཡོད་རེད་ཟེར་ཡ་འདྲ་བོ་ད་དེ་འདྲ་བྱས་ནས་བཤད་རེད། ཨ་ཡ། དེ་ལ་མི་དགེ་བ་དང་དགེ་བ་ཟག་པ་དང་བཅས་པ་ནི་རྣམ་པར་སྨིན་པ་དང་བཅས་པར་བལྟའོ། མི་དགེ་བ་ཡིན་ན་ཁྱོད་ལ་འབྲས་བུ་རྣམ་སྨིན་ཡོད་པས་ཁྱབ་པ་རེད། དེ་ཡིན་དུས་རྣམ་སྨིན་དང་བཅས་པ་རེད། དགེ་བ་ཟག་བཅས་ཡིན་ན་ཁྱོད་ལ་རྣམ་སྨིན་གྱི་འབྲས་བུ་ཡོད་པས་ཁྱབ་པ་ལྟ་བུ་རེད། དེ་ཡིན་དུས་ཙང་ནས་དགེ་བ་ཟག་བཅས་ཡིན་དེ་ནི་རྣམ་པར་སྨིན་པ་དང་བཅས་པར་བལྟ་གསུངས་རེད། ད་འདི་གི་ཁ་སང་ངས་ཞུས་ཡིན་པ། ལུང་མ་བསྟན་དེ་དེ་ནི་རྣམ་སྨིན་དང་བཅས་པ་མ་རེད། གང་ཡིན་ཟེར་ན་ལུང་མ་བསྟན་ཟེར་ཡ་དེ་ས་བོན་དེ་ནི་རུལ་བསྡད་པ་ནང་བཞིན་རེད། ས་བོན་རུལ་བསྡད་པ་ཡིན་ན་འབྲས་བུ་མྱུ་གུ་སྔོན་པོ་དེ་འདྲ་སྐྱེ་ཡ་མེད་པ་ཡིན་པ་རེད་བ། འོ་དེ་ཡིན་དུས་ས་བོན་རུལ་བ་དང་འདྲ་བས་ན་དེ་ནི་རྣམ་སྨིན་གྱི་རྒྱུ་ལ་མི་བཞག་གསུང་གི་ཡོད་རེད། དེ་ནི་ཟག་མེད་འདྲ་ཅིག་ཡིན་ན་ས་བོན་སྐམ་པོ་ནང་བཞིན་རེད། དེ་ནས་ སྒམ་གྱི་ནང་ལ་བླུགས་བཞག་པའི་ས་བོན་སྐམ་པོ་དེ་དག་སྒམ་གྱི་ནང་ལ་ལོ་བརྒྱ་ཕྲག་མང་པོ་བླུགས་བཞག་པ་ཡིན་ན་ཡང་། དེ་ནས་འབྲས་བུ་སྔོན་པོ་ཟེར་མཁན་སྐྱེ་ཡོང་ཡ་ཡོད་མ་རེད་བ། གང་ཡིན་ཟེར་ན་ཁོ་ལ་རློན་པ་དང་བྲལ་སོང་བའི་རྒྱུ་མཚན་རེད། དེ་ནང་བཞིན་ཡིན་དུས་ཙང་ནས་དེ་ནས་ཟག་མེད་ཀྱི་ལས་དེ་ཚོ་དེ་སྲེད་པ། ད་ང་ཚོ་འཁོར་བ་གི་ཁམས་གསུམ་པོ་གང་རུང་ལ་ཆགས་ཤིང་ཞེན་པའི་གི་སྲེད་པ་དེ་དང་བྲལ་བའི་གི་བདག་ཉིད་ཅན་ཅིག་ཡིན་སོང་དུས་ཙང་ནས་ཟག་མེད་ཀྱི་ལས་ལ་དེ་ནས་རྣམ་སྨིན་མེད་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་མི་དགེ་བ་དང་དགེ་བ་ཟག་པ་དང་བཅས་པ་ནི་རྣམ་པར་སྨིན་པ་ཉིད་དང་བཅས་པར་བལྟའོ། འོ་དེ་འདྲ་ཞིག་ད་དེ་ནས་འདི་ག་རེ་བྱས་ནས་གསུངས་པ་རེད་ཟེར་ཡིན་དུས་ཙང་ནས། ཕུང་པོ་རྣམས་དང་ཁམས་བཅུ་དང་། སྐྱེ་མཆེད་བཞི་ཡི་ཕྱོགས་གཅིག་གོ་གསུངས། ད་དེ་ལ་ཕའོ། ད་ལྟ་འདི་ཕུང་ཁམས་སྐྱེ་མཆེད་ལ་སྦྱར་ཡིན་དུས་ཙང་ནས། དེ་ནས་ཕུང་པོ་རྣམས་དང་། ད་ཕུང་པོ་རྣམས་ཀྱི་ཕྱོགས་གཅིག་རྣམ་སྨིན་དང་བཅས་པ་རེད། གང་ཡིན་ཟེར་ན་ཕུང་པོ་རྣམས་ཀྱི་ཕྱོགས་གཅིག་ལ་ཟག་བཅས་ཀྱི་དགེ་བ་དང་མི་དགེ་བ་གང་རུང་ཡིན་པའི་ཆ་གཅིག་ཡོད་རེད་བ། དེའི་རྐྱེན་དུ་དེ་ནས་ད་ལྟ་འདི་ཁམས་བཅུ་གསུངས་རེད། ཁམས་བཅུ་གསུངས་ཡོང་དུས་ཙང་ནས། ད་ལྟ་འདི་དཔེར་ན། དེ་ནས་མིག་དབང་དང་རྣ་དབང་དང་སྣ་དབང་ལྕེ་དབང་ལུས་དབང་ཟེར་ཡ་དེ་འདྲ་དབང་པོ་གཟུགས་ཅན་པ་ལྔ་ཡོད་རེད་བ། དེ་དབང་པོ་གཟུགས་ཅན་པ་ལྔ་དང་། དེའི་སྟེང་དུ་དེ་ནས་ད་ལྟ་འདི་ད། གཟུགས་ཀྱི་ཁམས་ཡིན་པ་ལ་ཡང་ཡོད་ཆོག་གི་རེད་བ། གཟུགས་ཁམས་ཡིན་པ་ལ་ཡོད་ཆོག་གི་རེད། དགེ་བ་དང་མི་དགེ་བ་ཡིན་པ་ཡོད་ཆོག་གི་རེད། སྒྲ་ཁམས་ཡིན་པ་ལ་ཡང་དགེ་བ་དང་མི་དགེ་བ་ཡིན་པ་ཡོད་ཆོག་གི་རེད། ད་དེ་མ་ཡིན་པ་གཞན་དག་བརྒྱད་ཡོད་བ། གཞན་དག་ད་ལྟ་འདི་ཡོད་རེད་བ། ཁ་གསུམ་ཡོད་རེད་བ། དེ་གསུམ་དེ་དང་དབང་པོ་གཟུགས་ཅན་པ་ལྔ་པོ་དེ་དེ་ཁམས་བརྒྱད་དེ་ཡིན་ན་མཐའ་གཅིག་ཏུ་ལུང་མ་བསྟན་ཡིན་པས་ཁྱབ་ཚར་དུས་ཙང་ནས་ཁོ་ཚོ་ལ་འདི་ནི་འདི་ཡོད་མ་རེད། ག་རེ་ཟེར། རྣམ་སྨིན་དང་བཅས་པ་མ་རེད། ད་དེ་མ་ཡིན་པའི་ཁམས་ལྷག་མ་10་ལྷག་རེད་བ། དཔེར་ན་རྣམ་པར་ཤེས་པའི་ཁམས་བདུན་དང་། དེའི་སྟེང་དུ་དེ་ནས་དེ་དང་དེ་ད་ཆོས་ཁམས་དང་བརྒྱད། དེའི་སྟེང་དུ་དེ་ནས་གཟུགས་ཀྱི་ཁམས་དང་སྒྲ་ཡི་ཁམས་དེ་ཚོ་ཚུར་བརྩི་ཡོང་དུས་ཙང་ནས་ཁམས་10་ཆགས་སོང་། དེ་འདྲ་བོ་ཁམས་10་པོ་གང་ཡིན་པ་དེ་ལ། དེ་ནས་དེ་དང་དེ་ད་འདི་ཡོད་ཆོག་གི་རེད་གསུངས་རེད། རྣམ་སྨིན་དང་བཅས་པ་རེད་ཞེས་པའི་དོན་རེད། དེ་ནས་སྐྱེ་མཆེད་བཞི་ཡི་ཕྱོགས་གཅིག་གསུངས་དུས་སྐྱེ་མཆེད་བཞི་དེ། ད་ལྟ་འདི། ཡིད་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་དང་གཟུགས་ཀྱི་སྐྱེ་མཆེད་དང་སྒྲ་ཡི་སྐྱེ་མཆེད་དང་དེའི་སྐྱེ་མཆེད་བཞི་པོ་དེ་རེད། དེ་འདྲའི་གི་སྐྱེ་མཆེད་བཞི་པོ་དེ་ཚོ་ལ་ད་ཟག་བཅས་ཀྱི་དགེ་བ་ཡིན་པའི་ཆ་དང་མི་དགེ་བ་ཡིན་པའི་ཆ་དེ་འདྲ་ཡོད་སོང་དུས་ཙང་ན་དེ་ཚོ་དེ་ནི་རྣམ་སྨིན་དང་བཅས་པ་ཡིན་པ་རེད་ཟེར་ཡ་དེ་བསྟན་པ་རེད། སྐྱེ་མཆེད་བཞི་ཡི་ཕྱོགས་གཅིག་གོ། བདག་ཕུང་པོར་འཇོག་པར་བྱེད་པ་དང་། ཉིང་མཚམས་སྦྱོར་བར་བྱེད་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་གསུངས་བཞག་པ་རེད། ད་བདག་ཟེར་ཡ་དེ། དེ་ནི་ཕུང་པོ་གི་རང་བཞིན་ཡིན་པ། ཕུང་པོ་འཇོག་པར་བྱེད་པ་དང་། ཕུང་པོ་འཇོག་པར་བྱེད་པ་ཟེར་དུས་ཙང་ནས་ཕུང་པོ་ཕར་བཞག་ནས་འགྲོ་མཁན་གྱི་བདག་ཅིག་ཡོད་པར་ཞེན་པ། ཉིང་མཚམས་སྦྱོར་བར་བྱེད་མཁན་ཡང་ཅིག་སྐྱེ་གནས་གཞན་དག་ལ་ཉིང་མཚམས་སྦྱོར་བར་བྱེད་མཁན་གྱི་བདག་དེ་འདྲ་ཅིག་ཡོད་པ་མངོན་པར་ཞེན་པ་དེ་སྤང་བར་བྱ་བའི་ཆེད་དུ་དེ་ད་ལྟ་འདི་ག་རེ་ཟེར་དགོས་རེད། རྣམ་སྨིན་དང་བཅས་པ་ཟེར་ཡ་དེ་གསུངས་བཞག་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ནས་ཕུང་པོ་འཇོག་པར་བྱེད་པ་དང་ཉིང་མཚམས་སྦྱོར་བར་བྱེད་མཁན་འདྲ་ཅིག་ཡིན་ན་དེ་ནས་དེ་དང་འདི་རྣམ་སྨིན་དང་བཅས་པ་ཟེར་ཡ་ད་དེ་འདྲའི་གི་མི་དགེ་བ་དང་དགེ་བ་ཟག་བཅས་དེ་ཚོ་ཡིན་དགོས་མ་གཏོགས་པའི་ད་དེ་ལས་གཞན་དུ་གྱུར་པའི་དེ་ནས་བདག་ཅིག་ཡོད་མ་རེད། དེ་བསྟན་པར་བྱ་བའི་ཆེད་དུ་རེད་གསུངས་རེད། འོ་ཡ། ད་འདི་ནས་གསུངས་འདུག་བ། ད་དངོས་གནས་ཀྱི་རྣམ་པར་སྨིན་པ་ཟེར་ཡ་གི་མིང་དེ་དོན་མཐུན་སྒོ་ནས་འཇུག་པར་བྱེད་སའི་གི་མཚན་གཞི་འདྲ་བོ་ཅིག་ཡིན་ན་ཀུན་གཞི་རྣམ་པར་ཤེས་པ་ཡིན་གསུངས་པ་རེད། ཀུན་གཞི་རྣམ་པར་ཤེས་པ་མཚུངས་ལྡན་དང་བཅས་པ་དེ་ཚོ་ལ་རྣམ་པར་སྨིན་པ་ཟེར་ལབ་དགོས་རེད། ད་ད་ལྟ་འདི་གཞུང་འདིའི་དབང་དུ་བྱས་ན། དེ་ནས་མ་གི་ད་ལྟ་མངོན་པ་མཛོད་དང་དེ་ཚོའི་སྐབས་དབང་དུ་བྱས་པ་ཡིན་ན་ཡིད་ཀྱི་རྣམ་པར་ཤེས་པ་ལ་གཙོ་བོ་བཤད་དགོས་རེད། ད་རྣམ་པར་སྨིན་པ་ཟེར་ཡ་དེ་ཡིད་དབང་ཡིད་ཀྱི་རྣམ་པར་ཤེས་པ་ལ། ད་ལྟ་འདི་ནས་དེ་ནས་ཡིད་ཀྱི་རྣམ་པར་ཤེས་པ་ལས་ལོགས་སུ་དེ་ནས་ཀུན་གཞི་རྣམ་པར་ཤེས་པ་དེ་འདྲ་ཅིག་ཞལ་བཞེས་གནང་ཡོང་དུས་ཙང་ནས་དེ་ནས་རྣམ་པར་སྨིན་པ་ངོ་མ་དེ་ཀུན་གཞི་རྣམ་པར་ཤེས་པ་དེ་འདྲ་ཅིག་རེད་དུ་ཡོད་རེད་གསུངས་རེད། ཀུན་གཞི་རྣམ་པར་ཤེས་པ་དང་དེ་ནས་དེའི་མཚུངས་ལྡན་དང་བཅས་པའི་ད་སེམས་དང་སེམས་བྱུང་དེ་ཚོ་དེ་ཡིན་ཞེས་པ་རེད། དེ་ནས་དེ་ལས་གཞན་དག་ནི་རྣམ་པར་སྨིན་པ་ལས་བྱུང་བའོ། ད་ཀུན་གཞི་རྣམ་པར་ཤེས་པ་དེ་མ་གཏོགས་པའི་གཞན་ཚང་མ་དེ་རྣམ་སྨིན་ལ་བརྟེན་ནས་བྱུང་བཞག་པ་དེ་འདྲ་ཅིག་རེད་དུ་ཡོད་རེད་དེ། ཡིན་ན་ཡང་རྣམ་སྨིན་ལ་བརྟེན་ནས་བྱུང་བཞག་པ་དེ་ལ་རྣམ་སྨིན་ཟེར་ནས་དེ་ནས་མིང་བཏགས་བཞག་པ་ཡིན་པ་རེད་ཞེས་པ་དང་རྣམ་སྨིན་གྱི་རྒྱུ་ཟེར་ནས་མིང་བཏགས་བཞག་པ་ཡིན་པ་རེད་གསུངས་རེད། དེ་དག་ལས་གཞན་པ་དག་ནི་རྣམ་པར་སྨིན་པ་ལས་བྱུང་བའོ། འོ་ད་དེ་ཡན་ཆད་དེ་གི་དེ་ནས་ད་ལྟ་འདི་ད་རྣམ་པར་ཤེས་པ་ཡིན་མིན་ཟེར་ཡ་དེ་བཤད་རེད། ད་འདི་ནས་མ་དེ་ནས་ཟས་བཤད་ཡོང་གི་འདུག་བ། ང་ཚོ་འདི་འགྲོ་བ་གནས་པར་བྱེད་པ་ལ་དེ་ནི་ཟས་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་རེད། ཇི་ལྟར་ན་ཟས་ཡིན། ཟས་རྣམས་ནི་དུ་ཞིག་ཅིའི་ཕྱིར་ཟས་སུ་བཏགས་ཅེ་ན་གསུངས་རེད། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་ནམ་རྒྱུན་ང་ཚོ་དེ་ནི་ཟས་ཟེར་ཡ་དེ་ལ་དེ་ནི་འདི་གསུངས་ཡོང་གི་ཡོད་རེད་བ། ག་རེ་ཟེར། དབྱེ་བ་ཕྱེ་ཡོང་དུས་ཙང་ནས་ཁམས་ཀྱི་ཟས་དང་རེག་པའི་ཟས་དང་སེམས་པའི་ཟས་དང་རྣམ་ཤེས་ཀྱི་ཟས་ཟེར་ནས་ཟས་བཞི་གསུངས་ཡོང་གི་ཡོད་རེད། ཁམས་ཟས་ཟེར་ཡོང་དུས་ཙང་ནས་དེ་ནས་དྲི་དང་རོ་དང་རེག་བྱའི་གི་དེ་ནས་ད་ངོ་བོ་གཅིག་ཡིན་དགོས་རེད། ད་ཁམས་ཟས་ཟེར་ཡ་དེ་སྣ་ཡི་དབང་པོ་དང་ལྕེ་ཡི་དབང་པོ་དང་ལུས་ཀྱི་དབང་པོ་གསུམ་པོ་དེ་གི་ཕར་སོ་སོར་བཅད་ནས་དེ་ནས་ཅིག་དབང་པོའི་སྒོ་ནས་ཕར་ནང་ལ་འཛུལ་ཡོང་དུས་ཙང་ནས་དུམ་བུར་དུམ་བུར་བཟོ་ནས་ཕར་དེ་ནས་འཛུལ་ཡ་ཡོད་པ་འདྲ་བོ་ཅིག་དཔེར་ན་དེ་ནས་ལུས་ལ་དེ་ནས་སྣུམ་དེ་འདྲ་ཅིག་བྱུག་ཡོང་དུས་ཙང་ནས་དེའི་སྣུམ་བྱུག་བྱས་པ་དེ་ཁོ་ ཐེངས་མ་གཅིག་ལ་ལུས་ཀྱི་བ་སྤུའི་བུ་ག་ནས་ཕར་འཛུལ་གྱི་མ་རེད། དེ་ཡིན་ན་བ་སྤུའི་བུ་ག་ཁོ་རང་ནས་ཤོང་ཚུགས་ཤོང་ཚུགས་བྱས་ནས་དེ་ནས་ལུས་ཀྱི་ནང་ལ་ཕར་འཐེན་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་འདྲས་བྱས་ནས་ཁོ་ཅིག་ཕར་ལུས་ལ་ཐིམ་པར་བྱེད་པའི་བདག་ཉིད་ཅན་ཅིག་ལ་དེ་ནི་ཁམ་ཟས་ཟེར་ནས་གསུངས་ཡོད་རེད། ཁམ་གྱི་ཟས་དང་། དེ་ནས་དེ་ནང་བཞིན་དུ་ད་ལྟ་འདི། སྤྱིར་བཏང་དེ་ནས་ད་ལྟ་གཟུགས་དང་དེ་ནས་ལྷག་པར་དུ་གཟུགས་འདྲ་ཅིག་ཡིན་ན། དེ་ནས་ཁོ་ཁམ་འདྲ་བོ་ཅིག་རེད་བ། དུམ་བུ་དུམ་བུ་གཏུབ་ནས་ཁ་ནང་ལ་ཕར་བཅུག་ནས་མི་ག་དེ་འདྲ་བཏང་ཡ་ཡོད་རེད་དེ། ཡིན་ན་ཡང་དེ་འདྲ་བོ་ཕན་འདོགས་པའི་གི་ཆར་གྱུར་པ་དེ་དྲི་དང་རོ་དང་རེག་བྱ་རྣམ་པ་གསུམ་པོ་དེ་རེད་མ་གཏོགས་པའི་གཟུགས་ཀྱི་དེ་ནས་དམིགས་བསལ་མར་ཞུ་ཡོང་བའི་ཚེ་ན་ཕན་དེ་འདྲ་གས་བཏགས་གི་མ་རེད། དཔེར་ན་ཁ་ལག་ཟ་ཡོང་དུས་ཙང་ནས་ཅིག་ད་འདོ་བ་སྙིང་རྗེ་མོ་འདྲ་ཅིག་མཐོང་ཡོང་དུས་དེ་ལ་བརྟེན་ནས་དེ་ནས་དབང་པོ་ཚིམ་སོང་བ་འདྲ་བོ་ཅིག་ངོམས་འགྲོ་ཡ་འདྲ་བོ་ད་དེ་འདྲ་ཅིག་ཡོང་གི་ཡོད་རེད་དེ། དེ་དེ་ནས་ཅིག་གཟུགས་དེ་ཟས་ཡིན་པའི་རྒྱུ་མཚན་སྒོ་ནས་ཆགས་སོང་བ་མ་རེད། སེམས་བྱུང་རིག་པ་དེ་ཟས་ལ་ཆགས་སོང་བ་ཡིན་དུས་ཙང་ནས་དེ་ནི་རིག་ཟས་ལ་འགྱུར་འགྲོ་གི་རེད་གསུངས་པ་རེད། ཨོ་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་དེ་ནི་ཁམ་གྱི་ཟས་ཟེར་ཡ་དེ་དྲི་རོ་རེག་བྱ་རྣམ་པ་གསུམ་པོ་དེ་ལ་དེ་ནི་ཁམ་ཟས་ཟེར་ནས་གསུངས་རེད། དེ་གཅིག་རེད། དེ་ནས་དེ་བཞིན་དུ་ད་ལྟ་འདི། སེམས་ལས་བྱུང་བ་སེམས་བྱུང་རིག་པ་ཟེར་ཡ་ཅིག་ཡོད་པ། སེམས་བྱུང་རིག་པ་ཟེར་ཡ་དེ་དེ་ནི་ཡང་རིག་ཟས་ཟེར། དེ་ལ་རིག་པའི་ཟས་གསུང་གི་ཡོད་རེད། གང་ཡིན་ཟེར་ན་ཡིད་དུ་འོང་བའི་ཡུལ་དང་དབང་པོ་དེ་འདྲ་ཚུར་འདུ་ཡོང་དུས་ཙང་ནས་དེ་འདྲའི་གི་ཡིད་དབང་ཡུལ་དབང་ཤེས་གསུམ་པོ་འདུས་པ་དེ་ལ་བརྟེན་ནས་སེམས་བྱུང་རིག་པ་སྐྱེ་ཡོང་དུས་ཙང་ནས་རིག་པ་དེ་ལ་བརྟེན་ནས་དེ་ནི་ཚོར་བ་བདེ་བ་དང་ཡིད་བདེ་དང་བཏང་སྙོམས་ལ་སོགས་པ་དེ་འདྲ་ཅིག་འབྱུང་ཡོང་དུས་དེའི་སྟོབས་ཀྱིས་ཀུན་ནས་དེ་ནི་རྣམ་པར་ཤེས་པའི་གནས་པ་ལ་ཕན་འདོགས་ཡོང་གི་ཡོད་རེད་ཟེར། སྤྱིར་བཏང་ཟས་ཟེར་ཡ་དེ་རྣམ་པར་ཤེས་པའི་གི་དེ་ནི་གནས་པ་ལ་ཕན་འདོགས་པར་བྱེད་པའི་བདག་ཉིད་ཅན་ཅིག་ལ་དེ་ནི་ཟས་ཟེར་བཤད་དགོས་ཡོང་དུས། འོ་ད་རིག་པ་གི་དེ་ནི་དེ་དང་དེ་ཟས་འགྲོ་ཚུལ་དེ་འདྲ་ཅིག་འབྱུང་ཡོང་གི་ཡོད་རེད་ཟེར་ཡ་དེ་རེད། རིག་པ་དེ་གིས་དེ་ནི་ཚོར་བ་བདེ་བ་དང་བཏང་སྙོམས་ཡིད་བདེ་ལ་སོགས་པ་འདྲེན། དེ་འདྲའི་གི་རྒྱུ་མཚན་སྒོ་ནས་རྣམ་པར་ཤེས་པ་དེ་སྐྱིད་པོ་ཆགས་ཡོང་དུས་ཙང་ནས་རྣམ་ཤེས་ག་ཚོད་སྐྱིད་པོ་ཆགས་ཡོང་བ་ཡིན་ན་ཡང་དེ་གི་སྟོབས་ཀྱི་སྒོ་ནས་དེ་ནི་དབང་པོ་དེ་ཚོ་ཡང་གསལ་རུ་འགྲོ་ཡོང་གི་ཡོད་ས་རེད། དེ་བྱས་ན་སེམས་སྐྱིད་པོ་ཞེ་དྲག་མེད་ན་དབང་པོ་དེ་ཚོ་མགྱོགས་པོ་རྒས་འགྲོ་གི་རེད་ཟེར་གི་འདུག་བ། འོ་དེ་རེད། དེ་ཡིན་དུས་ཙང་ནས་སེམས་པ་སྐྱིད་པོ་ཆགས་ཡོང་དུས་ཙང་ནས་དེ་ནི་དབང་པོ་དེ་ཚོ་ལ་ཕན་བཏགས་ནས་དབང་པོ་དེ་ཚོ་ཡར་རྒྱས་ཡོང་བ་རེད། འོ་དེ་ཡིན་དུས་དེ་དུས་དེ་ནི་རིག་པ་གི་ཟས་དེ་གིས་དེ་ནི་ཕན་ཡོང་བ་ཡིན་པ་རེད་ཟེར། རིག་ཟས་ཟེར་ཡ་ཅིག་གསུང་གི་ཡོད་རེད། དེ་ནི་སེམས་ཀྱི་ཟས་ཟེར་ཡོང་དུས་ཙང་ནས་ད་ལྟ་འདི་མཛོད་དེ་ཚོ་ནང་ལ་འདི་གསུང་ཡོང་གི་ཡོད་པ། སྔོན་དེ་ནས་ལུང་པ་ཅིག་ལ་ད་མུ་གེ་དཔེ་ཆེན་པོ་ཅིག་ན་ཡོད་རེད། མི་ཚང་མ་དེ་ནས་ཁ་ལག་ཟ་རྒྱུ་མ་རག་ད་ཤི་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་ཕ་རྒན་ཅིག་གིས་ད་རིག་པ་འདྲ་བོ་ཅིག་བཏང་ནས། དེ་ནས་བྱེ་མ་དེ་འདྲའི་སྒྱེ་མོ་གང་ཡར་ནམ་མཁའ་ལ་བཏགས། དེ་ནས་ཁོ་རང་དང་ཁོ་རང་གི་སྤུ་གུ་གཉིས་ཡོད་ས་རེད། ད་སྤུ་གུ་གཉིས་པོ་དེ་ལ་ག་ལབ་ཡོད་ཟེར་ན། ད་ད་ལྟ་སྤྱིར་བཏང་ང་ཚོ་འདི་ལུང་པ་འདི་ལ་མུ་གེ་གི་ན་ཚ་དཔེ་ཤིན་ཏུ་ཛ་དྲག་པོ་དེ་འདྲ་ཞིག་ན་བསྡད་ཡོད་རེད། གྲོད་ཁོག་ལྟོགས་ཀྱི་འདུག་བ། ད་ལྟ་ཡིན་ན་ཡང་ད་དུང་ང་ཚོ་ཏོག་ཙམ་ཅིག་གཟབ་གཟབ་བྱས་ནས་བཟོད་པ་སྒོམ་དགོས་ཀྱི་རེད། ད་མ་འོངས་པ་ལ་ང་ཚོ་འུ་ཐུག་ནས་ད་དངོས་གནས་ཤི་ས་རེད་བསམ་བསམ་བྱུང་བ་ཡིན་ན་འདིའི་རྩམ་པ་འདི་མར་ཕབ་ནས་དེ་ནས་ང་ཚོ་ཟ་དགོས་ཀྱི་རེད། དེ་བས་འདུག་ད་འདི་འུ་ཐུག་ན་མ་གཏོགས་ཟ་ཡ་ཡོད་མ་རེད། འདི་ཅིག་རྫོགས་ཚར་དེ་ནས་ཚར་རེད། ད་དེ་འདྲ་ལབ་བསྡད་ཡོད་ཟེར་བ། ད་དེ་འདྲ་དེ་འདྲ་བྱས་ན་དེ་ནས་ཕ་རྒན་འདི་གྲོངས་སོང་བ་རེད་ད། དེ་ནས་སྤུ་གུ་གཉིས་དེ་ད་ཡང་ན་ཅིག་རྩམ་པ་སྒྱེ་གང་ཡོད་བསམ་དེ་འདྲའི་གི་བསམ་བློ་དེ་ཡོད་པའི་དབང་གི་སྒོ་ནས་ཁོ་གཉིས་སྲོག་འཚོ་བསྡད་ཀྱི་འདུག་བ། ཁོ་གཉིས་ཤི་ཐུབ་ཡོད་མ་རེད། དེ་ནས་ཉི་མ་གཅིག་ལ་ད་སྤུ་གུ་ཆེ་བ་དེ་ད་ཅིག་ཤི་ན་ཤི་འགྲོ་ས་རེད། དེ་རྩམ་པ་དེ་ལྷག་ནས་ཤི་སོང་བ་ལས་ཕར་ཟ་ཡིན་ན་ཡག་ས་རེད་བསམ་མར་ཅིག་ཕབ་ནས་ཁ་ཅིག་ཕྱེ་ཡོང་དུས་ཙང་ནས་བྱེ་མ་ཡིན་པ་མཐོང་བ་དང་གཉིས་ཀ་དེ་ནས་གྲོངས་སོང་བ། ད་དེ་ཡིན་དུས་དེ་བར་དུ་སེམས་པའི་ཟས་དེ་གིས་དེ་ནས་འཚོ་གནས་བྱེད་ཐུབ་ཀྱི་རེད་གསུངས་པ་རེད། འོ་དེ་འདྲ་ཡིན་ཙང་སེམས་པའི་ཟས་ཟེར་ཡ་འདྲ་བོ། ད་ང་ཚོ་མཚམས་མཚམས་ཅིག་སེམས་ནང་ཅིག་ཉར་ཡ་ཡོད་ན་སྐྱིད་པོ་འདྲ་ཅིག་བསྡད་པ། ད་དེ་ཚོ་ལ་སེམས་པའི་ཟས་ཟ་དགོས་མེད་འགྲོ། ཅིག་བློ་བདེ་བོ་འདྲ་བོ་ཅིག་དང་ཅིག་ད་ཅིག་རྒྱུ་ནོར་ལོངས་སྤྱོད་འདྲ་བོ་ཅིག་ཡོད་ན་ཡང་བེད་སྤྱོད་བཏང་ཐུབ་ན་མ་གཏོགས་གང་ལྟར་བླུག་དགོས་འདུག་བ། ང་ཚོ་སྐྱིད་པོ་འདྲ་ཅིག་བསྡད་པ་དེ་ཚོ་ལ་སེམས་པའི་ཟས་ཟ་དགོས་ཟེར་ཏེ། ཧོ་ཡ། ད་དེ་འདྲས། དེ་ནས་ཡང་མཚམས་མཚམས་འདི་གསུངས་འདུག་བ། ག་ཚོད་ཆུ་སྲིན་དེ་ཚོ་གི་དེ་ནས་སྒོ་ང་དེ་བཏང་ཚར་རྗེས་ལ་བདག་པོ་རྒྱབ་དགོས་མི་འདུག་ཆུ་སྲིན་འདྲ་ཅིག་ཡིན་ན་བྱེ་མའི་འོག་ལ་སྦས་དེ་ནས་འགྲོ་འགྲོ་འདུག་བ། ད་དེ་ཡིན་དུས་ཙང་ནས་དེ་ལ་གསུང་སྟངས་གཉིས་འདུག་བ། གཅིག་དེ་ནས་སྒོ་ངའི་གི་ནང་གི་རྣམ་པར་ཤེས་པ་དེ་གིས་རང་ཉིད་ལ་དེ་ནས་གཅེས་པར་བྱེད་མཁན་གྱི་ཨ་མ་ཅིག་ཡོད་བསམ་པའི་གི་བློ་གཅིག་དེ་ནས་སྒོ་ངའི་གི་ནང་དུ་ཡོད་པའི་རྣམ་ཤེས་དེ་ལ་ཡོད་བསྡད་པ་ཡིན་ན། དེ་ནས་སྒོ་ང་དེ་རུལ་གི་མ་རེད་ཟེར། ག་ལེ་ག་ལེ་ཡང་སྨིན་ཡོང་གི་རེད། དེ་ལ་དེ་ནས་སེམས་པའི་ཟས་ཟེར་ནས་གསུང་གི་རེད་ཟེར་གི་འདུག་བ། ཡང་གསུང་སྟངས་གཅིག་ལ་དེ་སྒོ་ང་གི་རྣམ་ཤེས་མ་ཡིན་པ་ཨ་མའི་གི་ཤེས་པ་སེམས་དེ་གིས་ཕ་གི་དེ་ནས་སྒོ་ང་ཅིག་ས་འོག་ལ་སྦས་ཡོད་པ་དེ་འདྲ་ཅིག་དྲན་ནས་དེ་ནས་ཅིག་ག་དུས་ཡིན་ན་མ་བརྗེད་པ་ཡིན་ན་དེ་སྒོ་ང་དེ་སྨིན་ཡོང་གི་རེད། ད་དེ་འདྲ་བྱས་ནས་སྒོ་ང་ཡང་སྨིན་ཡོང་ཡ་དེ་ཚོ་སེམས་པའི་གི་ཟས་ལ་དེ་ནས་སྨིན་ཡོང་གི་རེད་གསུངས་པ་རེད། འོ་དེ་འདྲ་དང་། དེ་ནས་རྣམ་པར་ཤེས་པའི་ཟས་ཡིན་ཟེར་དུས་ཙང་ནས་ང་ཚོ་ཟག་བཅས་ཀྱི་དེ་ནས་རྣམ་ཤེས་དེ་ཚོ་ཚང་མ་དེ་སྲིད་པ་ཁམས་གསུམ་འཁོར་བའི་ནང་ལ་མར་གནས་པར་བྱེད་པའི་གི་ད་རྒྱུ་དེ་འདྲ་ཆགས་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་རྣམ་པར་ཤེས་པའི་ཟས་ཟེར་ན་ད་དེ་འདྲའི་དེ་ནས་ཟས་ད་རྣམ་པ་བཞི་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་ཟས་ལ་རྣམ་པ་བཞི་རུ་དེ་ནས་གསུང་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། གཙོ་བོ་གྲངས་ཀ་དེ་འདྲའི་ཡོད་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་ཟེར་ན། དེ་ནི་ད་ལྟ་འདི་དྲན་པ་ཉེར་བཞག་ཅིག་སྒོམ་ཡག་ལ་ད་རིམ་པ་བཞིན་དུ་ཡར་ཞུ་ཡག་གི་ཆེད་དུ་དེ་ནི་གྲངས་ཀ་བྱས་ནས་བསྟན་བཞག་པ་ཡིན་པ་རེད། དཔེར་ན་དེ་ནི་ད་ལྟ་འདི་ཁམས་ཀྱི་ཟས་ཟེར་ཡག་དེ་ལུས་དྲན་པ་ཉེ་བར་བཞག་པ་དེ་ནི་སྒོམ་པར་བྱ་བའི་ཆེད་དུ། དེ་ནས་དེ་བཞིན་དུ་ད་ལྟ་འདི་རེག་པའི་ཟས་ཟེར་ཡག་དེ་ཚོར་བ་དྲན་པ་ཉེ་བར་བཞག་པ་སྒོམ་ཡག་གི་ཆེད་དུ། སེམས་པའི་ཟས་ཟེར་ཡག་དེ་དེ་ནས་སེམས་དྲན་པ་ཉེ་བར་བཞག་པ། འོ་དེ་བཞིན་དུ་ཡིད་ཀྱི་ཟས་ཟེར་ཡག་རྣམ་པར་ཤེས་པའི་ཟས་ཟེར་ཡག་དེ་གཙོ་བོ་དེ་ནས་ད་ལྟ་འདི་ད་ཆོས་དྲན་པ་ཉེ་བར་བཞག་པ། རྣམ་པར་ཤེས་པའི་ཟས་ཟེར་དུས་ཙང་ནས་སྤྱིར་བཏང་རྣམ་ཤེས་ཡོད་ཚད་ཐམས་ཅད་ལ་གོ་ཡག་མ་ཡིན་པ། ད་ལྟ་སྐབས་སུ་བབ་པ་འདིའི་ལུགས་ལ་དེ་ནི་ཀུན་གཞི་རྣམ་པར་ཤེས་པ་ལ་གོ་དགོས་ཀྱི་ཡོད། ཀུན་གཞི་རྣམ་པར་ཤེས་པ་དེ་དེ་ནས་ཅིག་ཟག་བཅས་ཀྱི་ཀུན་གཞི་རྣམ་པར་ཤེས་པ་དང་དེའི་གི་སྟེང་དུ་ལས་དེ་ནས་མི་དགེ་བ་དང་དགེ་བ་རྣམ་པ་སྣ་ཚོགས་པའི་བག་ཆགས་ཅིག་བཞག་ཡོང་དུས་ཙང་ནས་དེ་དེའི་བག་ཆགས་དེ་མ་རྫོགས་ཀྱི་བར་དུ་ང་ཚོ་སྲིད་པ་ཁམས་གསུམ་འཁོར་བའི་ནང་ལ་མར་གནས་པར་བྱེད་བཅུག་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནི་ད་ཆོས་དྲན་པ་ཉེ་བར་བཞག་པ་སྒོམ་ཡོང་དུས་ཙང་ནས་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་དེ་ནི་སྒོམ་དགོས་པ་ལྟ་བུ་དེ་འདྲ་ཅིག་ཡིན་དགོས་ཟེར། འོ་དེ་ཅིག་བྱེད་དུས་ཙང་ནས་དྲན་པ་ཉེར་བཞག་ཅིག་སྒོམ་པའི་དམིགས་རྣམ་དང་མཐུན་པར་བྱས་ནས་དེ་ནི་དེ་དང་དེ་ཟས་རྣམ་པ་བཞི་དེ་འདྲ་ཅིག་བྱུང་བ་ཡིན་པ་རེད་ཟེར་ཡང་འགྲོ། ད་དེ་འདྲ་བྱས་ནས་གསུངས་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཟས་བཞི་པོ་འདི་ཁམས་ག་བ་ལ་ཡོད་རེད་ཟེར་ཡོང་དུས་ཙང་ནས་ཁམས་ཀྱི་ཟས་ནི་འདོད་ཁམས་ལ་གསུངས་པ་རེད། ཁམ་ཟས་ཟེར་ཡ་དེ་དེ་ནི་འདོད་ཁམས་ན་ཡོད་བསྡད་པ་ལྟ་བུ། དེ་ནས་དེ་མ་ཡིན་པའི་གི་ཟས་གཞན་དག་དེ་དག་ཅིག་ཁམས་གསུམ་ཆར་ལ་ཡོད་བསྡད་པ་འདྲ་བོ། འོ་ད་དེ་འདྲའི་གི་རྣམ་གཞག་ཅིག་གསུངས་པ་རེད། འོ་ཡ། ད་དེ་བྱེད་དུས་ཙང་ནས་ད་འདི་ནས་མར་ག་རེ་གསུངས་འདུག་ཟེར་ན། ཅིའི་ཕྱིར། ཇི་ལྟར་ན་ཟས་ཡིན། ཟས་རྣམས་ནི་དུ་ཞིག་ཅིའི་ཕྱིར་ཟས་སུ་བཏགས་ཤེ་ན། འཇུ་བས་ཀྱང་འཇུ་བ་ལས་གྱུར་པ་དང་། ཡུལ་གྱིས་ཀྱང་ཡུལ་ལས་གྱུར་པ་དང་ལ་སོགས་པ་གསུངས་ཏེ། ད་འཇུ་བས་ཀྱང་འཇུ་བ་ལས་གྱུར་པ་ཟེར་དུས་ཙང་ནས་དེ་ནི་ད་ལྟ་འདི་དྲི་དང་རོ་དང་རེག་བྱ་ལ་སོགས་པ་ལྟ་བུ་ཟས་དེ་དུམ་བུ་དུམ་བུ་བཅད་དེ་ཟ་ཡོང་བའི་ཚེ་ན། མར་དེ་ནས་ཅིག་ཟས་དེ་གི་ནུས་པ་འདྲ་བོ་དེ་གཟུགས་པོ་ལ་ཚུར་ཐིམ་ཡོང་བའི་ཚེ་ན། ད་འཇུ་བ་ཟེར་ཡ་དེ་ཟས་ཀྱི་ནུས་པ་དེ་གཟུགས་པོ་ལ་ལུས་ལ་ཐིམ་པའི་སྐབས་དེ་ལ་འཇུ་བ་ཟེར་གྱི་ཡོད་རེད། འཇུ་བར་འཇུ་ཡོང་དུས་ཙང་ནས། དེའི་ནུས་པ་ཡོངས་སུ་སྨིན་པ་ལ་བརྟེན་ནས་དེ་ནི་དབང་པོ་ཡང་རྒྱས་པར་བྱེད་བཅུག་པ། ལུས་ཀྱི་མདངས་གསལ་བར་བྱེད་པ། དེ་ནི་དབང་པོ་གསལ་བར་བྱེད་བཅུག་པ། འོ་ད་དེ་འདྲའི་གི་བདག་ཉིད་ཅན་ཅིག་ལ་ཁམ་གྱི་ཟས་ཟེར་ནས་བཤད་དགོས་ཡོད་གསུངས་རེད། འཇུ་བས་ཀྱང་འཇུ་བ་ལས་གྱུར་པ་དང་། དེ་ནས་དེ་ནང་བཞིན་དུ་ཡུལ་གྱིས་ཀྱང་ཡུལ་ལས་གྱུར་པ་དང་གསུངས་དུས། ཡུལ་ཡིད་དུ་འོང་བ་ལྟ་བུ་དེ་འདྲས་ཅིག་འཕྲད་ཡོང་བ་ཡིན་ན། དེ་དང་དབང་པོ་རྣམ་པ་གཉིས་པོ་དེ་འཕྲད། དེ་འཕྲད་པ་ལ་བརྟེན་ནས་རེག་པ་བྱུང་ཡོང་དུས་ཙང་ནས་ཚོར་བ་བདེ་བ་ལ་སོགས་པ་སྐྱེས་ནས། དེ་ནི་ལུས་དང་དབང་པོ་ལ་ཕན་འདོགས་པར་བྱེད་པའི་གི་བདག་ཉིད་ཅན་ཅིག་ལ་རེག་པའི་ཟས་ཟེར་ནས་བཤད་དགོས་རེད་གསུངས་པ་རེད། ཡུལ་གྱིས་ཀྱང་ཡུལ་ལས་གྱུར་པ་དང་ཟེར་ཏེ་རེག་ཟས་བསྟན་པ་རེད། དེ་ནས་རེ་བས་ཀྱང་རེ་བ་ལས་གྱུར་པ་དང་གསུངས་ནས། ད་སེམས་པའི་ཟས་ཟེར་ཏེ་རེ་བ་རེད་དོ། འདི་བྱེད་དུས་ཙང་ནས་འདོད་པའི་གི་དངོས་པོ་དང་འབྲེལ་བསྡད་པའི་གི་རེ་བ་དང་བཅས་ཡོང་དུས་ཙང་ནས། དེ་ནི་ཇི་སྲིད་དུ་རེ་བ་ཡོད་པ་དུས་དེ་སྲིད་ཀྱི་བར་དུ་ལུས་དང་སེམས་ལ་དེ་ནི་ཕན་ཐོགས་ནས་དེ་ནི་གནས་པར་བྱེད་བཅུག་པ་ལྟ་བུ་དེ་འདྲ་ཅིག་ལ། དེ་ནི་དེ་འདི་སེམས་པའི་ཟས་ཟེར་ནས་བཤད་དགོས་རེད་གསུངས་པ། རེ་བས་ཀྱང་རེ་བ་ལས་གྱུར་པ་དང་། དེ་ནས་ལེན་པས་ཀྱང་ལེན་པ་ལས་གྱུར་པ་ཉིད་ནི་ཟས་སུ་བལྟའོ་གསུངས། ད་ཀུན་གཞི་རྣམ་པར་ཤེས་པ་འདྲ་བོ་ཅིག་ཡིན་ན། དེ་ལ་དེ་ནས་ལུས་བཟང་ངན་རྣམ་པ་སྣ་ཚོགས་པ་དེ་འདྲའི་ལེན་པར་བྱེད་པའི་གི་ད་བག་ཆགས་དེ་འདྲ་ཅིག་ཡོད་སོང་བ་ཡིན་དུས་ཙང་ནས། དེ་འདྲའི་གི་ཀུན་གཞི་རྣམ་ཤེས་དེ་མ་བྲལ་གྱི་བར་དུ་ང་ཚོ་ལུས་དེ་དེ་ནས་རུལ་འགྲོ་གི་ཡོད་མ་རེད། དཔེར་ན་མི་མ་ཤི་གི་བར་དུ་ཅིག་གཟུགས་པོ་ག་ཚད་མ་བཀྲུས་པ་ཡིན་ན་ཡང་དྲི་མ་ངར་སའི་ཁ་དེ་ནས་མ་གཏོགས་པའི་རུལ་འགྲོ་གི་མི་འདུག་ད། དེ་ཡིན་དུས་ཙང་ནས་ནང་ལ་དེ་ནས་ཀུན་གཞི་རྣམ་ཤེས་ཡོད་པའི་གི་རྒྱུ་མཚན་ཁོ་ན་རེད་གསུང་གི་ཡོད་རེད། ཀུན་གཞི་རྣམ་ཤེས་དེ་བརླག་ཚར་ན་དེ་ནས་ཆུ་ཚོད་གཅིག་གཉིས་ནང་ལ་དེ་ནས་དྲི་མ་ཁ་རུལ་འགྲོ་གི་ཡོད་རེད་ད། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བོ་དེ་ནས་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ་གིས་ང་དེ་ནས་ད་ལྟ་འདི་ལུས་མི་འགྲུལ་བ་ལ་སོགས་པ་ལྟ་བུ་དེ་འདྲའི་གི་སྒོ་ནས་ད་ལུས་ལ་ཕན་འདོགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་དེ་ལ་དེ་ནས་རྣམ་པར་ཤེས་པའི་ཟས་ཟེར་ནས་དེ་ནས་བཏགས་དགོས་ཀྱི་རེད་གསུངས་པ། ལེན་པས་ལེན་པ་ལས་གྱུར་པ་ཉིད་ནི་ཟས་སུ་བལྟའོ། ད་དེ་ནས་འདི་མཚན་གཞི་ག་རེ་ཡོད་རེད་ཟེར་ན། ཕུང་པོ་གསུམ་དང་། ཕུང་པོ་གསུམ་དང་གསུངས་དུས་ཙང་ནས་ད་ལྟ་འདི་གཟུགས་ཀྱི་ཕུང་པོ་གི་ནང་ཚན་ལ་ཡོད་ཆོག་གི་རེད། ཚོར་བའི་ཕུང་པོ་གི་དང་། འདུ་ཤེས་ཀྱི་ཕུང་པོ་དང་། འདུ་བྱེད་ཀྱི་ཕུང་པོ་དང་། རྣམ་པར་ཤེས་པའི་ཕུང་པོ་ཟེར་ནས་བཤད་ཡོང་དུས་ཙང་ནས། ཕུང་པོ་ལྔ་གི་ནང་ནས་གཟུགས་ཕུང་གི་ནང་ཚན་དང་། འདུ་བྱེད་ཀྱི་ཕུང་པོ་ནི་ད་ལྟ་འདི་རེག་པའི་ཟས་དང་སེམས་པའི་ཟས་གཉིས་པོ་འདྲ་བྱས་ན་འདུ་བྱེད་ཕུང་པོ་རེད་བ། དེ་ནི་ཁམས་ཀྱི་ཟས་འདྲ་བྱས་ན་གཟུགས་ཕུང་པོ་རེད་བ། རྣམ་པར་ཤེས་པའི་ཟས་འདྲ་བྱས་ན་དེ་ནི་རྣམ་པར་ཤེས་པའི་ཕུང་པོ་རེད་བ། དེ་ཡིན་དུས་ཙང་ནས་ཕུང་པོ་གསུམ་གྱི་ནང་ལ་ཡོད་རེད། དེ་ནས་དེའི་བཞིན་དུ་ཁམས་11་དང་གསུངས་དུས་ཙང་ནས། དེ་ནས་སེམས་ཁམས་བདུན་དང་། དེའི་སྟེང་དུ་དེ་ནས་དྲི་ཁམས། རོ་ཁམས། རེག་བྱའི་གི་ཁམས་དང་། དེ་ནས་ཆུ་ཁམས། ད་དེ་འདྲ་བོ་11་པོ་དེའི་ནང་ལ་དེ་ནས་ཟས་དེ་ཡོད་རེད་གསུངས་པ་རེད། དེའི་བཞིན་དུ་སྐྱེ་མཆེད་ལྔ་གསུངས་དུས་དྲི་རོ་རེག་བྱ་ཡིད་ཆོས་དེ་འདྲ་བོ་ལྔ་པོ་དེ་རེད། དེ་ལྔ་པོ་གི་ཕྱོགས་གཅིག་དེ་དེ་ནི་ཟས་ཡིན་པ་བལྟ་བར་བྱ་དགོས་རེད་ཟེར་ཡ། ད་དེ་གིས་གསུངས་པའི་རྒྱུ་མཚན་ག་ས་བདག་ཟས་ཀྱིས་གནས་པར་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། ད་བདག་ཟེར་ཡ་དེ་ཟས་ཀྱིས་དེ་ནི་གནས་བསྡད་ཀྱི་ཡོད་བསམ་ནས་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། ཟས་ཀྱིས་གནས་དེ་བདག་མ་རེད། རྣམ་པར་ཤེས་པ་གནས་བསྡད་ཡོད་རེད་ཟེར་ནས་དེ་ནི་དེ་བསྟན་པར་བྱ་བའི་ཆེད་དུ་གཏོང་བརྩམས་པ་ཡིན་པ་རེད་གསུངས། བདག་ཟས་ཀྱིས་གནས་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་འདི་ནས་མར་བྱེད་ལས་ཀྱི་ཐོག་ནས་ཡང་ཏོག་ཙམ་མདོར་བསྡུས་བྱས་ནས་གསུངས་ཡོང་གི་འདུག་ཡང་ཟས་ནི་མ་དག་པའི་ལུས་གནས་པར་བྱེད་པ་དང་། ད་ཟས་ཟེར་ཡ་དེ་ག་རེ་ཟེར་ན། འཆིང་བ་མཐའ་དག་དང་ལྡན་སོང་བ་ཡིན་དུས་མ་དག་པ་དེ་ནི་འདོད་ཁམས་ཀྱི་སོ་སོའི་སྐྱེ་བོ་གི་ལུས་གནས་པར་བྱེད་པ་དེ་ལ་ཟས་ཟེར་ནས་བཤད་དགོས་རེད། ད་འདི་ག་རེ་ཟེར་ན་ད་ལྟ་འདི། ཁམ་ཟས་དེ་ཚོ་གྲས་འདྲ་ཅིག་ཡིན་ན་གཙོ་བོ་འདོད་ཁམས་ཀྱི་ལུས་གནས་པར་བྱ་བའི་ཆེད་དུ་རེད་དོ། ཡོད་རེད་བ། གཟུགས་ཁམས་དང་གཟུགས་མེད་ཁམས་ལ་ཁམ་ཟས་དེ་ནི་མེད་ཡོང་གི་ཡོད་རེད་བ། དེ་ཆེད་དུ་ཟེར་ན་ཟས་ནི་མ་དག་པའི་ལུས་གནས་པར་བྱེད་པ་དང་། འདོད་ཁམས་ཀྱི་ལུས་ལྟ་བུ་དེ་གནས་པར་བྱེད་པ། དེ་ནས་དེ་བཞིན་དུ་མ་དག་པ་དང་དག་པའི་ལུས་གནས་པར་བྱེད་པ་དང་ཟེར་ཡང་འདི་གི། དེ་ནས་ཁམས་གསུམ་འཁོར་བའི་གི་འཆིང་བ་ཕྱོགས་གཅིག་གིས་དག་འཆིང་བ་ལྷག་མས་མ་དག་པ་ག་རེ་འདུག་རེད་ཟེར་ན། ད་ལྟ་འདི་འཕགས་པ་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་བ་རྣམ་པ་གསུམ་པོ་འདྲ་ཅིག་ཡིན་ན། དེ་ནི་དེ་ཚོ་གི་ལུས་དེ་ལ་མ་དག་དག་པའི་ལུས་ཟེར་གི་རེད། ད་རྒྱུན་ཞུགས་འདྲ་བོ་ཅིག་ན་མཐོང་སྤང་གི་སྒྲིབ་པ་ལས་དག་དགོས་རེད་བ། དེ་ཡིན་དུས་ཕྱོགས་གཅིག་དག་པ་རེད། སྒོམ་སྤང་ཆ་ཚང་དག་ཡོད་མ་རེད་བ། མ་དག་པ་རེད། མ་དག་དག་པའི་ལུས་ཟེར་དུས་རྒྱུན་ཞུགས་ཀྱི། འཕགས་པ་རྒྱུན་ཞུགས་ཀྱི་ལུས། འཕགས་པ་ཕྱིར་འོང་གི་ལུས། འཕགས་པ་ཕྱིར་མི་འོང་བའི་ལུས་དེ་ཚོ་འདྲ་ཅིག་ཡིན་ན་མ་དག་དག་པའི་ལུས་ཡིན་པ་རེད། དེ་ནས་དེ་བཞིན་དུ་དག་པའི་ལུས་ཟེར་ཡ་འདི་ད་དགྲ་བཅོམ་པ་ཡིན་པ་རེད། ཁམས་གསུམ་གྱི་ཆགས་པ་ཐམས་ཅད་ཡོངས་སུ་རྫོགས་པ་བྲལ་ཟིན་པའི་གི། དེ་ནས་ད་ལྟ་འདི་ད་འཕགས་པ་དེ་ཚོ། ཨ་ཡ། འཆིང་བ་མཐའ་དག་གིས་དག་པ་དགྲ་བཅོམ་པའི་གི་དེ་ནས་ལུས་གནས་པར་བྱེད་པ་གི་ཟས་དེ་འདྲ་དང་། འོ་དེ་བཞིན་དུ་དེ་ནས་གནས་པར་ཀུན་ཏུ་སྟོན་པར་ཡང་བལྟའོ་གསུངས་ན། གནས་པར་ཀུན་ཏུ་སྟོན་པར་བལྟ་ཟེར་དུས་ཙ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་འདྲ་ཅིག་ཡིན་ན། ད་དངོས་གནས་བྱས་ན་ལུས་ལ་ལྟོས་བསྡད་པ་དེ་འདྲའི་གང་ཡང་མེད་པ་ཡིན་པ་རེད། ད་ཐེག་ཆེན་སྐབས་འདྲ་ཅིག་ན་སངས་རྒྱས་ཤཱཀྱ་ཐུབ་པ་དེ་ཟས་ལ་བརྟེན་ནས་འཚོ་བསྡད་པ་དེ་འདྲའི་གང་ཡང་མ་རེད་བ། ཡིན་ནའི་གདོད་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་པ་རེད། ད་སླར་ཡང་དེ་ནི་ཚུལ་བསྟན་གྱི་ཚུལ་གྱི་སྒོ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་དེ་འདྲ་བསྟན་པ་རེད་གསུངས་པ་ནང་བཞིན་དུ་ཟས་ཟ་བའི་ཚུལ་བསྟན་ཡོང་གི་ཡོད་རེད། ད་དེ་འདྲ་འདྲ་ཅིག་ཡིན་ན་དེ་ནི་གནས་པར་ཀུན་ཏུ་སྟོན་པས་ཡང་བལྟའོ་ཟེར་ཡ་ད་དེ་གསུངས་རེད། དེ་ཡིན་དུས་ཙང་ད་ཟས་ཟ་ཡ་གི་ལས་ཀ་དེ་དེ་བྱེད་ཀྱི་རེད་ཞེས་པ་རེད། མ་དག་པའི་ལུས་གནས་པར་བྱེད་པ། མ་དག་དག་པའི་ལུས་གནས་པར་བྱེད་པ། དེ་ནི་ཤིན་ཏུ་དག་པའི་ལུས་གནས་པར་བྱེད་པ། དེ་ནི་གནས་པར་ཀུན་ཏུ་སྟོན་པ། སངས་རྒྱས་དང་དེ་ནི་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའི་ལུས་དེ་ཚོ་དེ་ནི་གནས་པར་སྟོན་པར་བྱེད་པ་ལྟ་བུ་དང་དེ་འདྲའི་གི་བདག་ཉིད་ཅན་གྱི་ལ་ཟས་ཟེར་བཤད་དགོས་རེད་གསུངས་རེད། བལྟའོ། ད་འདི་ནས་མར་ཇི་ལྟར་ན་གོང་ན་མེད་པ། གོང་མ་དང་བཅས་པ་ཡིན། གོང་མ་དང་བཅས་པ་རྣམས་ནི་ལྟོས་ཤིག་ཅིའི་ཕྱིར་གོང་མ་དང་བཅས་པར་བཏགས་ཀྱང་། ད་ཕུང་པོ་དང་ཁམས་18ཀྱི་ནང་ལ་གོང་དུ་ཡོད་པའི་གི་ཕུང་ཁམས་སྐྱེ་མཆེད་ག་རེ་རེད། གོང་ན་མེད་པའི་གི་ཕུང་ཁམས་སྐྱེ་མཆེད་ག་རེ་རེད་ཟེར་དུས། འདུས་བྱས་དང་འདུས་མ་བྱས་ཀྱི་ཕྱོགས་གཅིག་གིས་ཀྱང་གོང་མ་དང་བཅས་པར་བལྟའོ། ད་འདུས་བྱས་ཀྱི་ཐམས་ཅད་དང་། འདུས་མ་བྱས་ཐམས་ཅད་ཀྱི་ནང་ལ་ཕྱོགས་གཅིག་དེ་ནས་གོང་མ་དང་བཅས་པ་རེད། ད་དཔེར་ན་འདུས་བྱས་ནང་ལ་ང་ཚོ་གོ་ལས་སླ་བོ་རེད་བ། འདུས་བྱས་ནང་ལ་ཟག་བཅས་དང་ཟག་མེད་གཉིས་ཡོད་དུས་ཙང་ནས་ཟག་བཅས་ཐམས་ཅད་དེ་གོང་ན་བཅས་པ་རེད། ད་དུང་དེའི་སྒང་ལ་ཟག་མེད་འགྲོ་ས་ཡོད་རེད་བ། ད་ཟག་མེད་སྒང་ལ་དམིགས་བསལ་འགྲོ་ས་མེད་ཡིན་དུས་ཙང་ནས་ཟག་མེད་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་གོང་ན་མེད་པ་ཡིན་པ་རེད་བ། དེ་ཡིན་དུས་གོང་ན་བཅས་པ་དེ་ཟག་བཅས་ཀྱི་དེ་ནས་འདུས་བྱས་དེ་ཚོ་རེད། ད་འདུས་མ་བྱས་ཀྱི་ཕྱོགས་གཅིག་ཟེར་དུས་ཙང་ནས་འདུས་མ་བྱས་ཀྱི་ནང་ནས་སོ་སོར་བརྟགས་འགོག་འདྲ་ཅིག་ཡིན་ན་གོང་ན་མེད་པ་རེད། ཁོ་མྱ་ངན་ལས་འདས་པ་རེད་བ། ད་སོ་སོར་བརྟགས་མིན་གྱི་འགོག་པ་དང་ནམ་མཁའ་དེ་ཚོ་འདྲ་ཅིག་ཡིན་ན་ཁོ་གནས་སྐབས་ཀྱི་འགོག་པ་ཙམ་ཡིན་གསུངས་དུས་ཙང་ནས་འགོག་པ་གོང་ན་བཅས་པ་རེད་དེ་ཡོད་རེད། འོ་དེ་ཡིན་དུས་ད་དེ་ཚོ་བལྟ་བར་བྱ་གསུངས་རེད། འདུས་བྱས་དང་འདུས་མ་བྱས་ཀྱི་ཕྱོགས་གཅིག་གིས་ཀྱང་གོང་མ་དང་བཅས་པར་བལྟ་བར་བྱའོ། ད་དེ་གི་མཚན་གཞི་ག་རེ་རེད་ཟེར་ན་ཆོས་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་མ་གཏོགས་པ་ཐམས་ཅད་དུ། ད་ཆོས་ཁམས་ཀྱི་ཕྱོགས་གཅིག་དང་། ཆོས་ཁམས་ཀྱི་ཕྱོགས་གཅིག་དེ་ཟག་མེད་འགོག་བདེན་རེད་བ། དེ་ནང་བཞིན་དུ་ཆོས་ཀྱི་སྐྱེ་མཆེད་ཀྱི་ཕྱོགས་གཅིག་ཟག་མེད་འགོག་བདེན་རེད་བ། དེ་ཐམས་ཅད་ལ་དེ་ནི་གོང་ན་བཅས་པ་ཟེར་ན་ད་གོང་ན་བཅས་མ་བཅས་གཉིས་དབྱེ་རྒྱུ་ཡོད་རེད་གསུངས་པ་རེད། ད་དེ་ནི་བདག་རྫས་ངན་པར་མངོན་པར་ཞེན་པ་སྤོང་བར་བྱེད་པ། ད་སྤོང་བར་བྱེད་པ། བདག་ཟེར་ཡ་དེ་རྫས་པའི་ཐབས་སྡུག་རྫས་སྐྱོ་བོ་གི་རང་བཞིན་ཡིན་པར་མངོན་པར་ཞེན་པ་སྤོང་བར་བྱེད་པའི་ཆེད་དུ། དེ་ནི་ཅིག་གོང་ན་བཅས་པ་ཡིན་ན་ངན་པ་རེད་བ། གོང་ན་བཅས་པ་དེ་ལ་བདག་མ་ཡིན་པ་དེ་ལས་གཞན་པའི་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་ལ་གོང་ན་བཅས་པ་དེ་འདྲ་ཅིག་ཡོད་རེད་ཟེར་བཤད་ཡོང་དུས་ཙང་ནས་དེ་དེ་ལས་གཞན་པའི་བདག་ཅིག་མེད་པར་མངོན་པར་ཞེན་པ་སྤང་ཐུབ་རེད་གསུངས་རེད། བདག་རྫས་ངན་པར་མངོན་པར་ཞེན་པ་སྤོང་བའི་ཕྱིར་རོ། ཇི་ལྟར་ན་གོང་ན་མེད་པ་ཡིན། ད་རབ་དབྱེ་60ཐམ་པ་དེ་ཡིན་ས་ཡོད། ཇི་ལྟར་ན་གོང་ན་མེད་པ་ཡིན། གོང་ན་མེད་པ་ནི་ནི་ལྟོས་ཤིག་ཅིའི་ཕྱིར་གོང་ན་མེད་པར་བརྟག་ཅེ་ན། འདུས་མ་བྱས་ཀྱི་ཕྱོགས་གཅིག་ནི་གོང་ན་མེད། ད་འདུས་མ་བྱས་ཐར་པ་དམ་པའི་དོན་དུ་དགེ་གསུངས་པ་རེད་བ། དཔེར་ན་ཟག་མེད་ཀྱི་ནང་ནས་ཡང་ཟག་མེད་འགོག་པའི་བདེན་པ་དེ་ད་གོང་ན་མེད་པ་ཡིན་པ་རེད། ཟག་མེད་ལམ་གྱི་བདེན་པ་འདྲ་ཅིག་ཡིན་ན་ལམ་བདེན་དེ་ཡང་ད་དུང་དེ་ནས་དེ་དང་དེ་སྤང་ཕྱིར་སླུ་བའི་ཆོས་ཅན་ཕྱིར་ཟེར་ནས་གསུངས་ཡོང་གི་ཡོད་རེད་བ། སླུ་བའི་ཆོས་ཅན་ཡིན་དུས་ཙང་ནས་གོང་ན་བཅས་པ་རེད། ད་འདུས་མ་བྱས་ཀྱི་ཕྱོགས་གཅིག་སོ་སོར་བརྟགས་འགོག་དེ་རེད། མྱ་ངན་ལས་འདས་པ་དེ་དེ་གོང་ན་མེད་པ་ཡིན་པར་བལྟའོ། ད་དེ་ག་ཟེར་ན་ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་མཆེད་ཀྱི་དེ་ནས་ཕྱོགས་གཅིག་གོ་གསུངས། ཆོས་ཁམས་ཀྱི་ཕྱོགས་གཅིག་བརྟགས་འགོག་འདུས་མ་བྱས་དང་། སྐྱེ་མཆེད་ཀྱི་ཕྱོགས་གཅིག་བརྟགས་འགོག་འདུས་མ་བྱས། ཨོ་ད་དེ་ཚོ་གྲས་དེ་དེ་ནི་གོང་ན་མེད་པ་དེ་འདྲ་ཅིག་རེད་གསུངས་པ་རེད། བདག་རྫས་ཀྱི་མཆོག་ཏུ་མངོན་པར་ཞེན་པ་སྤོང་བ། ད་དཔེ་རྫས་ཀྱི་ནང་ནས་བདག་དེ་ད་ཅིག་ཡག་ཤོས་ཡིན་པ་མངོན་པར་ཞེན་པ་སྤོང་བར་བྱེད་པའི་ཆེད་དུ། ད་རྫས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཅིག་ཡིན་ན་སོ་སོར་བརྟགས་འགོག་དེ་འདྲ་ཅིག་ཡིན་དགོས་རེད་ཟེར་ན་དེ་འདྲ་ཅིག་བསྟན་བཞག་པ་ཡིན་པ་རེད་གསུངས་རེད། ཞེན་པ་སྤང་བར་བྱེད་པའི་ཕྱིར་རོ། དེ་ལྟར་ན་ཚུལ་འདིས་རབ་ཏུ་དབྱེ་བའི་ཚུལ་ཚད་མེད་དོ། ད་འདི་ན་རབ་དབྱེ་60་ཙམ་གྱི་བཟོ་ཡིན་གསུངས་པར། ད་དུང་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་ཐོག་ལ་བསམ་བློ་གཞན་དག་བཏང་བཞག་པ་ཡིན་ན་དཔེ་བསམ་གྱིས་མི་ཁྱབ་པའི་དབྱེ་རྒྱུ་དེ་འདྲ་ཅིག་ཡོད་ཆོག་གི་རེད་གསུངས་པར། དེ་ལྟར་ན་ཚུལ་འདི་ད་ཅིག་རོབ་ཚུལ་ཙམ་གྱི་སྒོ་ནས་དེ་ནི་རབ་ཏུ་དབྱེ་བ་དེ་འདྲ་ཅིག་ཡིན་ཞེས་པ་རེད། ཚུལ་ཚད་མེད་དོ། ད་དེ་ཡན་ཆད་དེ་གི་རྒྱས་པའི་རབ་དབྱེ་60་ཐམ་པ་ཟེར་ཡ་དེ་དེ་ནས་འདི་བར་དུ་ད་ཞུས་ཟིན་པ་ལྟ་བུ་དེ་འདྲ་ཅིག་ཡིན་ས་རེད། འོ་དེ་ནས།